ཨོ་ལགས་སོ། ལྷན་རྒྱས་མཚན་མོ་བདེ་ལེགས། ད་དེ་ནས་ཁ་སང་གོང་ལ་ད་ནང་པའི་ཆོས་ལུགས་འཇོག་པའི་རྨང་གཞི་གི་ཤེས་བྱའི་སྐོར་ནས་དེ་ནས་མ་གང་ལ་གང་འཚམ་ཅིག་ཞུས་པ་རེད། ད་དེ་རྨང་གཞི་ཟེར་དུས་ང་ཚོ་རྩ་བའི་གི་རིམ་པ་དང་པོ་རེད་བ། རྩིག་པ་འདྲ་བོ་ཞིག་བརྒྱབ་པ་ཡིན་ན་རྩིག་པའི་གི་རྨང་རྡོ་ཟེར་གི་རེད་བ། ཨོ་རིག་གནས་འདྲ་བོ་ཅིག་སླེབས་པ་ན་རིག་གནས་ཀྱི་རྨང་གཞི། ཨོ་ང་ཚོ་བོད་སྐད་འདྲ་བོ་ཅིག་ཡིན་ན་དེ་ནི་ཀ་ངོ་ར་ངོ་ནས་ཡར་བསླབ་དགོས་ཀྱི་རེད་བ། དེ་འདི་རྨང་གཞི། དེ་ནི་དེ་གི་ཐོག་མར་བསྐྱོད་པ་དེ་སྐྱབས་འགྲོ་ཆགས་པ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་ཕྱི་ནང་གི་ཁྱད་པར་ལས་ཕྱེ་ཡོང་དུས་ཐོག་མའི་གི་ཆོས་སུ་གྱུར་པ་རེད་བ། ད་དེ་དང་འབྲེལ་ཡོད་ཀྱི་ད་ཤེས་བྱ་ཁ་ཤས་ཁ་ཤས་ཅིག་ངོ་སྤྲོད་ཞུས་པའི་ནང་ཚན་དེ་ནི་སྐྱབས་སུ་འགྲོ་བའི་གི་རྗེས་ལ། དེ་ནས་སོ་སོ་གི་བསླབ་སྦྱང་བྱ་དགོས་པའི་སྐབས་སྐྱབས་འགྲོའི་བསླབ་བྱ་ཟེར་གྱི་ཡོད་རེད་བ། ད་དེའི་སྐོར་ལ་དེ་ནི་ཐུན་མོང་གི་བསླབ་བྱ་དང་ཆ་མཐུན་གྱི་བསླབ་བྱ། ད་དེ་འདྲ་གང་ཤེས་པ་ཅིག་མ་ཅིག་གོ་བདེ་བདེ་གི་ཐོག་ནས་ཨོ་ད་དེ་འདྲ་ཅིག་ཞུས་བཞག་རེད། ད་དེ་ཅིག་རྒྱ་ཆེའི་མང་ཚོགས་ཀྱིས་ཅིག་དོ་སྣང་བྱེད་ཏོག་ཙམ་ཕན་པའི་གི་རེ་བ་གི་ཆ་ནས་ཡིན། ད་སྐྱབས་འགྲོ་གི་བསླབ་པ་ཉམས་ལེན་བྱས་པས་རྟོགས་པ་མཐོན་པོ་ཆགས་སོང་བ་རྣམས་ལ་དེ་དགོས་ཡ་ཡོད་མ་རེད་དེ། ཨོ་ཅིག་འཕགས་པའི་དགེ་འདུན་རྣམ་པ་ལ་དགོས་ཡ་ཡོད་མ་རེད། ད་ང་ཚོ་སོ་སོ་སྐྱེ་བོ་ལས་དང་པོ་ཨོ་ཅིག་རྒྱ་ཆེའི་མང་ཚོགས་ལྷག་པར་དུ་དུས་རབས་21གི་སྐབས་སུ་ད་རྨོངས་དད་འདྲ་བོ་དེ་ག་ལེ་ག་ལེ་ཕར་ཉུང་རུ་འགྲོ་ཡ་དང་། ཡང་དག་པའི་ཆོས་དད་རང་ལ་ཚུར་ཁ་ཕྱོགས་ནས། ཨོ་གནས་ལུགས་ལ་ཁ་ཕྱོགས་ནས། དོན་དངོས་ལ་ཁ་ཕྱོགས་ནས། རང་གི་མི་ཚེ་ལ་ཁ་ཕྱོགས་ནས། རང་གི་ལུས་སེམས་དང་འབྲེལ་བའི་བདེ་སྡུག་ལ་ཁ་ཕྱོགས་ནས་བསམ་བློ་བཏང་མཁན། ཆོས་ལ་དོ་སྣང་བྱེད་མཁན་བཅས་ཀྱི་ངོས་ནས་ད་སྐྱབས་འགྲོ་ཧ་གོ་དགོས་པ། སྐྱབས་སུ་འགྲོ་བའི་ཡུལ་དེ་བྱེད་པ་པོ་ཅིག་མ་ཡིན་པ། ཨོ་དེ་དང་འབྲེལ་བའི་གི་ཤེས་བྱ་དེ་ཚོ་ཤེས་དགོས་ཡ་ཅིག་རེད། ད་དེ་ནས་སྐྱབས་སུ་སོང་བའི་གི་རྗེས་ལ། དེ་ནས་ཡང་བསླབ་བྱ་དེ་ཚོ་ནང་ལོགས་ལ་ཐོག་མར་གྱི་བསླབ་བྱ་རེད་བ། ད་རྨང་གཞི་གི་བསླབ་བྱའི་ནང་ལོགས་ལ་ཆ་མཐུན་གྱི་བསླབ་བྱ། འོ་ད་ཁ་སང་ཁ་ཤས་ཅིག་ཞུས་པ་རེད། ད་དེ་སྐབས་སུ་ཁ་སང་ཞུས་ཡོང་པའི་སྐབས་ལ་དེ་ནས་ད་སངས་རྒྱས་ཀྱི་སྐུ་རྟེན་ཆ་ཚང་བ་ནས་དེ་ནས་ཚ་ཚ་ཆག་དུམ་ཅིག་ཡན་ཆད་ལ་ད་གུས་པ་སྒྲུབ་དགོས་རེད་ཟེར། ད་དེའི་སྐོར་དེ་ཞུས། ད་དེ་ཞུས་ཡོང་པའི་སྐབས་ལ་དེ་ནས་ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་གི་སྐུ་བརྙན་དེ་ད་སྟོན་པ་མྱ་ངན་ལས་འདས་ནས་ནི་དཔེ་དུས་ཚོད་རིང་པོ་ཅིག་གི་རྗེས་ལ་བྱུང་བའི་སྐོར་དེ་དེ་འདྲས་ཅིག་ཞུས་པ་རེད། ད་དེ་ཞུས་ཡོང་དུས་ཡང་ང་ཚོ་འདིའི་ནང་ལ་ལོ་རྒྱུས་ལ་ཏོག་ཙམ་དོ་སྣང་གནང་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ཨོ་དེ་ག་འདྲས་ཅིག་ཡིན་ན། ཁོའི་སྐད་ཆ་དེ་ག་འདྲས་ཅིག་ཡིན་ན་བསམ་པ་དེ་འདྲའི་དགོངས་པ་འཁྲུངས་སྲིད་ཀྱི་རེད་པ། གང་ཡིན་ཞུས་པ་ཡིན་ན། ད་ནམ་རྒྱུན་ང་ཚོ་བོད་ཀྱི་མ་ཎི་བཀའ་འབུམ་ཡིན་ན་རེད། བཀའ་ཆེམས་ཀ་ཁོལ་མ་ཡིན་ན་རེད། ད་དེ་ཚོའི་ནང་ལོགས་ལ་ཅིག་གསུངས་ཡོང་དུས་དེ་ནི་སྟོན་པ་ཁོ་རང་ཞལ་བཞུགས་བསྡད་པའི་སྐབས་ལ་དེ་ནས་ལྷའི་དབང་པོ་ཚངས་པ་དང་བརྒྱ་བྱིན་དང་ཁྱབ་འཇུག་ལ་སོགས་པའི་སྦྱིན་བདག་བྱས། བི་ཤྭ་ཀརྨ་གིས་དེ་ནི་བཟོ་བོ་བྱས་ནས་དེ་ནི་སྟོན་པའི་གི་སྐུ་བརྙན་དེ་འདྲ་བཞེངས། དེ་ལ་སྟོན་པ་སྐུ་དངོས་ཀྱི་ཨོ་རབ་གནས་གནང་མྱོང་པ་རེད་ཟེར་དེ་འདྲས་ཀྱི་གསུངས་ཡོད་རེད་པ། ད་དེ་འདྲས་གསུངས་ཡོད་པ་དེ་ང་ཚོས་ཐོས་སོང་དུས་ནི་སྟོན་པ་ཁོ་རང་ཞལ་བཞུགས་པའི་སྐབས་ལ། དེ་ནས་རབ་གནས་གནང་བཞག་པ་རེད། སྐུ་ངོ་མས་རབ་གནས་གནང་བཞག་པ་རེད། དེ་རྩ་ཆེན་པོ་རེད་ཟེར་དེ་འདྲའི་གསུང་རྒྱུན་བྱེད་ཀྱི་ཡོད་རེད། དེ་མ་ཚད་པའི་དེ་ནས་ཐང་ག་དེ་འདྲ་བཞེངས་ནས་སྟོན་པའི་ཆུ་འགྲམ་ནས་ཕེབས་ནས་ཆུའི་ནང་ལོགས་ལ་འཕོས་བསྡད་པ་ལ་བརྟེན་ནས་ཐང་ག་བཞེངས་པ་རེད་ཟེར་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ཆུ་ལོན་མ་དེ་འདྲ་གི་གསུང་སྲོལ་ཡོད་རེད། ད་གསུང་སྲོལ་རེད་བ། འོ་གསུང་སྲོལ་དེ་འདྲ་ཡོད་བསྡད་པ་རེད། དེ་ཡོད་ཆོག་རེད། རེད་དེ་ཡིན་ན་ཡང་ང་ཚོ་ད་ལྟ་འདི་ནས་མར་ས་ལ་བབས་ནས། ད་བར་སྣང་ལ་མ་འདེང་བ་བྱས་རེད་བ། གནམ་རིམ་པ་13གྱི་སྟེང་ལ་ཡར་མ་འགྲོ་བ་བྱས་ནས་དངོས་གནས་ཀྱི་འགྲོ་བ་མི་གི་ལོ་རྒྱུས་དང་སྦྲགས་ནས་སྟོན་པ་ཁོ་རང་ཡིན་ན་དངོས་བྱུང་གི་མི་སྣ་ཅིག་རེད་བ། ལོ་རྒྱུས་འཁྱོག་པའི་མི་སྣ་ཅིག་དེ་གི་རྣམ་ཐར་དེ་ཡང་མི་ཡུལ་རྒྱ་གར་ཡུལ་ལ་བྱུང་བསྡད་པའི་དང་རྒྱ་གར་གྱི་རིག་གནས་དང་འབྲེལ་ནས་ཆ་ནས་ང་ཚོ་རྒྱུས་ལོན་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད་བ། མར་ས་ལ་བབས་ནས། ད་ས་ལ་བབས་ནས་དེ་ནས་བྱེད་ཡོང་དུས་དེ་ནས་སྟོན་པ་ཞལ་བཞུགས་པའི་སྐབས་ལ་སྐུ་བཞེངས་པའི་ལོ་རྒྱུས་རྩ་བ་ནས་རྙེད་ཡ་ཡོད་མ་རེད། དེ་ནས་སྟོན་པ་མྱ་ངན་ལས་འདས་ནས་ཡང་དུས་ཚོད་རིང་པོ་ཅིག་གི་བར་ལ་སྐུ་བཞེངས་པའི་གི་ལོ་རྒྱུས་དེ་ཡོང་གི་མི་འདུག་ད་ང་ཚོ་ནམ་རྒྱུན་བཤད་སྟངས་གཅིག་ལ་བྱས་ན་རྡོ་རྗེ་གདན་གྱི་སྟོན་པའི་སྐུ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་100གི་སྐབས་ལ་བཞེངས་པ་རེད་ཟེར་དེ་འདྲས་ཀྱི་གསུང་སྲོལ་ཅིག་འོ་ད་དེ་འདྲ་ཡོད་བསྡད་པ་ཅིག་རེད། མ་ཧཱ་བོ་དྷི་ཞུ་ར་བ་དེ་འོ་དེ་བཞེངས་ནས་དེ་རྗེ་བཙུན་མཐོ་བཙུན་གྲུབ་རྗེ་དང་། འོ་ཁོང་རྣམ་པའི་སྐུ་མཆེད་ཀྱིས་བཞེངས་པ་རེད་ཟེར་དེ་འདྲས་ཀྱི་གསུང་སྲོལ་ཅིག་ཡོད་བསྡད་པ་རེད། རེད་དེ་ད་ལྟ་ང་ཚོ་ལོ་རྒྱུས་ངོ་མ་མར་བརྟག་དཔྱད་བྱས་ཡོང་དུས་དེ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་སུ་བཀོད་བཞག་པའི་སྟོན་པའི་གི་རྣམ་ཐར་བྲག་རིས་རེད། ལྡེབས་བྲིས་རེད། དེ་འདྲ་ལྷག་དེ་ཡོད་རེད་དེ། དེ་ཚོའི་སྐབས་སུ་སྟོན་པ་རང་གི་གོ་ས་དེ་ན་སྟོང་པ་ཅིག་བཞག་བཞག་འདུག་བ། འོ་དེ་མ་གཏོགས་སྐུ་ངོ་མ་དེ་བཞེངས་པའི་དེ་ཞེ་དྲག་གསལ་པོ་མེད་པ་རེད། དེ་གཅིག་རེད། རེད་པ། དེ་ནི་ལྷག་པར་དུ་ད་ཚོ་མ་ག་དྷ་གི་མ་ཧཱ་བོ་དྷི་དེ་དུས་ཚོད་ག་དུས་འདྲ་བོ་བྱུང་བ་རེད་ཟེར་དུས་ད་དེ་ཡང་དཀའ་གནད་ཅིག་ཆགས་ཡོང་གི་ཡོད་རེད། དེ་ང་ཚོ་ཤེས་དགོས་ཀྱི་འདུག་གང་ཡིན་ཞུས་པ་ཡིན་ན་དེ་ནི་ད་ལྟ་ང་ཚོའི་ཡིག་རྙིང་དེ་འདྲ་ལྟ་ཡོང་དུས་རྒྱ་ནག་གི་བཙུན་པ་ཧྥ་ཤན་ཞུ་རེད་བ། དེ་བོད་སྐད་ལ་ཆོས་སྣང་ཟེར་བསྒྱུར་འདུག་བ། ཁོང་གིས་དེ་ནི་རྒྱ་གར་གྱི་ལམ་ཡིག་ཅིག་ཡོད་རེད་བ། ད་དེའི་སྐབས་སུ་དེ་ནི་ཁོང་མ་ག་དྷ་རྡོ་རྗེ་གདན་ལ་ཕེབས་པའི་སྐབས་སུ་རྡོ་རྗེ་གདན་གྱི་མཆོད་རྟེན་དེ་མཇལ་བའི་སྐོར་དེ་ཡོད་རེད་མ་གཏོགས། ད་དེ་ནང་ལ་སྟོན་པའི་སྐུ་ཡོད་པའི་དེ་མ་ཧཱ་བོ་དྷི་ཡོད་པའི་སྐད་ཆ་དེ་རྩ་བ་ཉིད་ནས་འཁོད་ཡོད་མ་རེད། དེ་དུས་མ་ཧཱ་བོ་དྷིའི་སྐུ་དེ་དེ་ཙམ་གྱི་སྔ་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། དེ་དུས་ང་ཚོའི་ལོ་རྒྱུས་ངོ་མ་དེ་འོ་དེ་འདྲས་ཅིག་ཤེས་དགོས་ཀྱི་འདུག་བ། དེ་ནས་སྟོན་པའི་སྐུ་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ཨ་ཆེན་ཏ་དང་ད་དེ་འདྲས་དེ་ཡོད་རེད། དེ་ཚོ་ཡང་སྔ་དྲགས་རེད་བ། དེ་ཚོ་ཡིན་ན་བྲག་བརྐོས་རང་རེད། ངོ་མ་ཡིན་ན་གསེར་ཟངས་ཀྱི་བཞེངས་ཡ་འདྲ་བོ་དེ་མེད་པ་རེད། དེ་ནས་ལུགས་རྒྱབ་ཡ་ཡང་མེད་པ་རེད། ལྷག་པར་དུ་ང་ཚོ་སྟོན་པ་ཞལ་བཞུགས་པའི་སྐབས་ཀྱི་དུས་ཚོད་ལ་རྒྱ་གར་ལ་སྐུ་ལུགས་རྒྱབ་ནས་དེ་འདྲས་བྱེད་ཡ་གི་ལག་རྩལ་དེ་ཡོད་མ་རེད་ཟེར་གི་འདུག་ད་དེང་སང་རྒྱ་གར་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱིས་དེ་ནས་ཁོ་ཚོ་ད་གནའ་རྫས་དེ་འདྲས་ལ་བརྟེན་ནས་བརྟག་དཔྱད་བྱས་ཡོང་རེད་བ། འོ་དེ་འདྲས་གསུང་གི་འདུག་དེ་ཡིན་དུས་དེ་སྟོན་པའི་སྐུ་བཞེངས་ཡག་དེ་དུས་ཚོད་སྔ་པོ་ཞེ་པོ་ཅིག་མིན་པ་རེད། ད་དེ་འདྲས་ཅིག་རེད། ང་ཚོ་དེ་ཧ་གོ་དགོས་ཀྱི་འདུག་བ། ནང་པའི་ལོ་རྒྱུས་དེ་ཚོ་རྒྱུས་ལོན་བྱས་ཡོང་དུས་ད་དེ་ནས་ཕྱིས་སུ་མ་ཧཱ་བོ་དྷིའི་སྐུ་དེ་བཞེངས་ནས་པས་ནང་པའི་རྟེན་གཙོ་ཆགས་པ་རེད། རྡོ་རྗེ་གདན་གྱི། འོ་ད་དེ་འདྲས་རེད། ཡིན་ན་ཡང་དེ་ནས་ཡང་ང་ཚོས་ཤེས་དགོས་པ་གཅིག་ལ། ད་ལྟ་ང་ཚོ་རྡོ་རྗེ་གདན་ལ་ཡོད་པའི་གི་སྟོན་པའི་གི་སྐུ་མ་ཧཱ་བོ་དྷི་ཅིག་ཡོད་རེད་བ། ཇོ་བོ་བྱང་ཆུབ་ཆེན་པོ། ད་དེ་ང་ཚོ་བོད་ཀྱི་ཡང་ན་བླ་མ་གྲྭ་པ་དེ་ཚོ་ཁ་ཅིག་དགོངས་པ་བཞེས་དུས་དེ། སྟོན་པ་མྱ་ངན་ལས་འདས་ནས་དེ་ནས་ལོ་100་གཡས་གཡོན་ལ་དེ་ནས་རྡོ་རྗེ་གདན་ལ་བྱང་ཆུབ་ཤིང་དྲུང་ལ་མཆོད་རྟེན་དེ་ཚོ་བཞེངས། དེའི་སྐབས་སུ་དེ་ནི་རང་བྱུང་དུ་ཕེབས་པའི་གི་མ་ཧཱ་བོ་དྷི། འོ་བྱང་ཆུབ་ཆེན་པོ་དེ་རེད་བསམ་པ་དེ་འདྲའི་དགོངས་པ་བཞེས་བསྡད་མཁན་བྱུང་འདུག་དེ། རྩ་བའི་རྒྱུན་འདྲ་བོ་བྱས་ན་དེ་རང་རེད་འདུག་ཡིན་ན་ཡང་དེ་ནས་ད་ཕྱིས་སུ་གི་ང་ཚོ་ཐང་སན་བླ་མ་གི་ལམ་ཡིག་གི་ནང་རེད། ད་ཁོང་རྣམ་པའི་སྐབས་ལ་དེ་ནས་མ་ཧཱ་བོ་དྷིའི་སྐུ་ཚིགས་མང་པོ་གསུངས་ཡོང་གི་རེད་པ། དེ་དང་དེ་ནས་སྒྲ་ཐད་ཀྱི་སྐུ་དེ་སྐུ་ཚིགས་བར་ལ་ཁྱད་པར་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་འདུག་འོ་དེ་ནས་ད་ལྟ་ང་ཚོས་རྡོ་རྗེ་གདན་ལ་ཡོད་པའི་མ་ཧཱ་བོ་དྷི་དེ་ད་བཞེངས་ནས་ཕལ་ཆེར་ལོ་100་འགྲོ་གི་ཡོད་ས་མ་རེད། འོ་དེ་འདྲ་ཅིག་རེད། དེ་གང་ཡིན་ཞུས་པ་ཡིན་ན་ད་རྡོ་རྗེ་གདན་དེ་དེ་ནས་དུས་རབས་13་པའི་ནང་ལོགས་ལ་ནུབ་ཕྱོགས་ནས་ཁ་ཆེའི་དམག་འཁྲུག་ཡོང་ནས་དེ་ནས་རྒྱ་གར་ཁྱོན་ཡོངས་ལ་ནང་པ་གི་བསྟན་པ་ཉམས་སོང་རེད་པ། ཉམས། དེ་ནས་རྒྱ་གར་གྱི་བྱང་ཕྱོགས་ཀྱི་ད་ནང་པའི་གི་གདན་ས་རྡོ་རྗེ་གདན། ཨོ་ཏན་ཏ་པུ་རི། བི་ཀ་མ་ལ་ཤི་ལ། ནཱ་ལེནྡྲ། ད་དེ་ཚོ་ཚང་མ་གཏོར་སོང་རེད་པ། ཁ་ཆེའི་དམག་གིས་གཏོར་ནས་དེ་ནས་གྲྭ་པ་བླ་མ་ཚང་མ་ཕྱི་ལོགས་ལ་བྲོས། ད་དེ་འདྲས་ཀྱི་དཀའ་ངལ་འོ་དེ་འཕྲད་རེད། དེ་དུས་སྐབས་དེ་དུས་ཀྱི་བི་ཀ་མ་ལ་ཤི་ལའི་མཁན་པོ་ཁ་ཆེ་པཎ་ཆེན་ཨ་ནི་རྒྱ་གར་ཤར་ཕྱོགས་ལ་བྲོས། རྒྱ་གར་ཤར་ཕྱོགས་ནས་ཚུར་བོད་ལ་བྲོས། དེ་ནས་བོད་ལ་ཕེབས་རེད་པ། ཁ་ཆེ་པཎ་ཆེན་བོད་ལ་ལོ་བཅུ་གྲངས་བཞུགས་གནང་རེད་པ། འོ་ཁོང་རྣམ་པ་ཕེབས་དགོས་ཡའི་རྒྱུ་མཚན་དེ་དུས་ཁ་ཆེའི་དམག་སླེབས་ནས་གཏོར་སོང་རེད། ད་དེ་ནས་བྱས་ནས་དེ་ནས་ད་ལོ་ཕལ་ཆེར་800་ཡུལ་ལ་སྤྱིར་བཏང་རྒྱ་གར་ཡུལ་ལ་ནང་པའི་ཆོས་དེ་དཔེ་ཉམས་རྒུད་ཆེན་པོ་ཅིག་ཕྱིན། དེ་ནས་རྡོ་རྗེ་གདན་ལ་ཡིན་ན་ཡང་དཔེ་ཉམས་ཆག་ཆེན་པོ་ཕྱིན་འདུག་བ། དུས་ཕྱིས་སུ་རྡོ་རྗེ་གདན་དེ་མུ་སྟེགས་པས་དེ་འདྲས་བཟུང་བྱས། མུ་སྟེགས་པའི་ལྷ་ཁང་བཟོ་འདྲ་ཆགས་མ་གཏོགས་ནང་པའི་ལྷ་ཁང་མིན་པ། འོ་དེ་ནས་ད་ལྟའི་སྟོན་པ་བྱང་ཆུབ་ཆེན་པོ་དེ་ཡོད་ས་དེ་ན་དེ་ནས་དབང་ཕྱུག་སྐུ་བཞེངས་ནས། འོ་དེ་འདྲས་བཞག་བཞག་པའི་གི་གནས་སྟངས་བྱུང་འདུག་བ། དེ་ང་ཚོ་ཧ་གོ་དགོས་ཀྱི་འདུག་ནང་པའི་ལོ་རྒྱུས་དོ་སྣང་བྱེད་མཁན་གྱིས། དེ་ནས་ངས་ཞར་ལ་འཕྲོས་སོང་རེད་དེ། འོ་དེ་རེད། དེ་ཡིན་དུས་དེ་ནས་དུས་ཕྱིས་སུ་ད་སི་རི་ལང་ཀ་ལ་དཔེ་ནང་པ་ཡ་ཡེ་ཤུ་གི་དབང་བསྒྱུར་བྱས་ནས་ནང་པ་ཕལ་ཆེར་རྩ་མེད་འགྲོ་བའི་སྐབས་ལ། དེ་ནས་ཡེ་ཤུ་ལ་ཆོས་རྩོད་བརྒྱབ་ནས། དེ་ནས་ནང་པ་རྣམ་པར་རྒྱལ་ནས། ད་སི་རི་ལང་ཀའི་ཡུལ་ལ་ནང་པ་ཡང་བསྐྱར་དར་གནང་མཁན་གྱི་གྲས་ལ་དེ་ནས་དགེ་བསྙེན་དྷརྨ་པཱ་ལ་ཟེར་ཡ་ཅིག་འདུག་བ། ཆོས་སྐྱོང་ཞུ་རེད་པ། ད་བོད་སྐད་བསྒྱུར་ན། ད་ཁོང་དང་པོ་ཡེ་ཤུ་ལ་ཞུགས་སོང་རེད། རྗེས་སུ་དེ་ནས་དགེ་སློང་གུ་ན་ཏྲ་ལ་སོགས་པའི་གི་དེ་ནས་རིགས་ལམ་གྱི་ཐོག་ནས་ཚན་རིག་དཔང་པོ་བཞག་ནས་ཡེ་ཤུ་ཆོས་ལུགས་ལ་རྩོད་པ་ཞིག་བརྒྱབ་ཡོང་དུས། ཨ་ནི་ཡེ་ཤུ་ཆོས་ལུགས་དེ་ཚོ་རིམ་པས་ཕམ་སོང་རེད་པ། དངོས་ཐོག་བདེན་འཚོལ་གྱི་ཐོག་ནས་ད་ནང་པ་སངས་རྒྱས་ཀྱི་ཆོས་དེ་རིགས་ལམ་རེད། གནས་ལུགས་རེད། རྟེན་འབྲེལ་གྱི་ཆོས་ཉིད་རང་གི་ཐོག་ནས་གསུངས་བཞག་རེད་པ། ད་དེ་འདྲས་འདི་གས་བརྒྱབ་འདི་ནི་ཁོང་ཚོ་ཕམ། དེ་གི་གནས་ལུགས་དེ་ཚོ་ཁོང་གིས་དེ་དུས་གསལ་པོ་ཞུགས། དེ་དུས་ཁོང་དགེ་རྒན་འདྲ་གནང་འདུག་པ། དེ་ནས་ཁོང་ནང་པ་ལ་ཞུགས་ཡོང་རེད། དེ་ནས་སི་རི་ལང་ཀ་ལ་ཡང་ནང་པ་ཤུགས་ཞེ་པོ་ཅིག་བརྒྱབ་འདུག་པ། ད་དེ་དུས་ཁོང་རྣམ་པ། དེ་ནས་རྒྱ་གར་ལ་ནང་པ་བསྐྱར་གསོ་བྱེད་དགོས་ཀྱི་འདུག་དགོངས་ནས་ཁོང་རྒྱ་གར་ལ་གནས་སྐོར་ཕེབས་ཡོང་དུས། ད་ལྟ་མ་ག་དྷ་དེ་དེ་ནས་ཕྱི་རོལ་མུ་སྟེགས་པའི་གནས་སུ་གྱུར། དེ་ནས་ཇོ་བོ་བྱང་ཆུབ་ཆེན་པོ་ཡོད་ས་དེ་ནང་དབང་ཕྱུག་སྐུ་ཅིག་བཞེངས། འོ་ད་དེ་འདྲས་ཞིག་བཞག་འདུག་པ། ཁོང་ཐུགས་ཕམ་ཆེན་པོ་བྱུང་བ་རེད། དེ་ནས་ཁོང་རེད། དེ་ནས་ཡང་འབར་མ་གི་ནང་པ་དེ་ཚོ་གིས་ཡང་ཤུགས་བརྒྱབ་ནས་རྡོ་རྗེ་གདན་དེ་ཉམས་གསོ་གནང་འདུག་པ། དེ་ཉམས་གསོ་གནང་ཡོང་པའི་སྐབས་ལ་སྤྱི་ལོ་1870་གི་མཇུག་ཐུག་པ་རེད་འདུག་པ། ད་ངས་ལོ་ཚོད་གསལ་པོ་ངེས་མ་སོང་། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་པ། ད་དེ་འདྲས་བྱས་ནས་དེ་དུས་སྐབས་དེ་དུས་དེ་ནས་ད་ཡར་མར་རྒྱ་གར་སྲིད་གཞུང་ལ་གྱོད་བརྒྱབ། དེ་དུས་དབྱིན་ཇིས་བཟུང་བསྡད་པའི་སྐབས་རེད། འོ་ད་དེ་འདྲས་བྱས་ནས་དེ་ནས་དབང་ཕྱུག་སྐུ་དེ་མར་བཤིག་ད་དེའི་ཚབ་ལ་དེ་ནས་ཇོ་བོ་བྱང་ཆུབ་ཆེན་པོའི་སྐུ་ད་ལྟ་མཇལ་ཡ་ཡོད་པ་དེ་བཞེངས། འོ་དེ་རེད། དེ་ཡིན་དུས་དེ་ནས་རྡོ་རྗེ་གདན་དེ་ཚོ་དཔེ་གཏོར་བཤིག་ཆེན་པོ་ཕྱིན་རེད། དེ་ཡང་ཉམས་གསོ་བྱས། འོ་ཉམས་གསོ་བྱས་ཡོང་དུས་དེ་ནས་བཟོ་བོ་འདྲ་བོ་དེ་མང་ཆེ་བ་ཅིག་འབར་མ་ནས་ཡོང་བསྡད་པ་རེད། འབར་མའི་ནང་པ་དེ་ཚོ་ཤུགས་ཆེན་པོ་བརྒྱབ་འདུག་དེ་དུས། དེ་ཡིན་དུས་ད་ལྟ་རྡོ་རྗེ་གདན་གྱི་ཕྱི་བཀོད་ཀྱི་དེ་བཟོ་གི་ལག་རྩལ་གྱི་རྒྱུན་དེ་ཚོ་མང་པོ་ཅིག་འབར་མའི་གི་ལག་རྩལ་རྒྱུན་དང་འབྲེལ་སོང་པ། དེ་ནས་ཇོ་བོ་བྱང་ཆུབ་ཆེན་པོ་འདི་སྐུ་གི་ད་བཟོ་ལྟ་ཟེར་བ་རེད་པ། འོ་དེ་ཅིག་མང་ཆེ་ཅིག་ལ་ཡང་འབར་མའི་བཟོ་གི་རྒྱུན་དང་འབྲེལ་བསྡད་པ། འོ་དེ་འདྲས་ཅིག་རེད། དེ་དུས་ད་དབང་ཕྱུག་སྐུ་དེ་ཕར་གཏོར་ཚར་བ་རེད། དེ་ཡིན་ན་དུས་སྐབས་སུ་དབང་ཕྱུག་ལ་མཆོད་པ་ཕུལ་ས་གི་མཆོད་སྟེགས་འོ་ཅིག་ལྷག་བསྡད་པ་དེ། ལྷག་བསྡད་ཡོད་དེ། ད་ལྟ་ཡིན་ན་ཡང་འོ་དེ་འདྲས་ཅིག་ལྷག་བསྡད་པ། ད་དེའི་སྐབས་སུ་དྷརྨ་པཱ་ལ་ཁོང་རྣམ་པས་ཀྱིས་རྒྱ་གར་དབྱིན་ཇིའི་སྲིད་གཞུང་ལ་གྱོད་བརྒྱབ་ནས་བྱས་བསྡད་པའི་སྐབས་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། ད་ལྟ་གྱོད་བརྒྱབ་བཞིན་པའི་སྐབས་རེད་གསུངས་ནས། དེ་བྱང་ཆུབ་ཆེན་པོ་གི་ཆོས་ཚོགས་དེ་ཚོ་བཙུགས་ནས་འོ་དེ་བྱས་ཏེ་ཡོད་རེད། ང་ཚོ་བོད་ཀྱིས་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་གསུངས་དེ་འདྲའི་བཀའ་སློབ་གནང་འདུག་འོ་དེ་རེད། དེ་ནས་ཁོང་དྷརྨ་པཱ་ལ་དགོངས་པ་རྫོགས་སོང་རེད། དེ་ནས་དེ་ཆོས་དེ་ཐག་མ་ཆོད་ནས། འོ་ད་ལྟ་ཡིན་ན་ཡང་དེ་རྡོ་རྗེ་གདན་དེ་ཆ་ཚང་ནང་པའི་ལག་ལ་མེད་པ། འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ང་ཚོས་དེ་ཞོར་ནས་འཕྲོས་སོང་རེད། དེ་སྐུ་དེ་ལ་བརྟེན་ནས། དེ་སྐུ་དེ་ད་ལྟ་མང་ཆེ་གིས་འོ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་100་ལ་བཞེངས་པ་རེད་བསམ་པ་དེ་རང་ཅིག་ཉམས་ཆག་མ་སོང་བར་རྩིས་བརྒྱབ་འདུག་དེ་ལོ་རྒྱུས་མ་ཁོངས་རེད་པ། སྤྱིར་བཏང་གི་རྒྱ་གར་རང་ལ་ནང་པ་ལ་དེ་ནས་ཕྱི་རོལ་མུ་སྟེགས་པ་ལ་བརྟེན་ནས་ཉམས་ཆག་ཆེན་པོ་ཕྱིན་རེད། ད་ཆོས་རྒྱལ་མྱ་ངན་མེད་པའི་སྐབས་ནས་རྒྱ་གར་ཧྲིལ་པོར་ནང་པ་དར་སོང་རེད་མ་གཏོགས། དེ་ནས་ཕྱིས་སུ་དཔེ་དེ་གུཔྟའི་རྒྱལ་རབས་རེད། ད་དེ་ཚོ་གི་སྐབས་ལ་ནི་མུ་སྟེགས་ལ་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་སོང་རེད། དེ་ཕྱིས་སུ་པཱ་ལིའི་རྒྱལ་རབས་སྐབས་ལ་ཆུ་བོ་གངྒཱའི་གི་ཆུ་རྒྱུད་མ་ག་དྷའི་རྒྱུད་ལ་ད་ལྟ་གོང་དུ་ཞུས་པའི་ནང་པའི་གདན་ས་དེ་ཚོ་ལ་རྒྱབ་སྐྱོར་གནང་ནས་ནང་པའི་བསྟན་པ་གང་ལ་གང་འཚམ་ཅིག་དར་བ་རེད། དེའི་རྗེས་ལ་ད་དུས་རབས་13ནས་ཁ་ཆེའི་དམག་འཁྲུག་བྱུང་ནས་དེ་ནས་ཉམས་རྒུད་ཕྱིན་འདུག་བ། རྦད་དེ་ཉམས་རྒུད་ཕྱིན་རེད། ལོ་800། འོ་དེ་ད་དེ་ང་ཚོ་ཧ་གོ་དགོས་འདུག་བ། ཞེས་ང་ཚོ་ཅིག་རྩ་བ་ནས་ཉམས་རྒུད་ཕྱིན་མེད་པ་རྒྱ་གར་འཕགས་པའི་ཡུལ་ལ་ནང་པའི་ཆོས་བསྡད་བསྡད་པ་འདྲ་ཞིག་རྩིས་བརྒྱབ་དེ་རེད། དེ་མ་རེད། དེ་ནས་དགེ་འདུན་ཆོས་འཕེལ་ཁོང་རྣམ་པའི་སྐབས་ལ་དཔེ་ནང་པའི་གནའ་ཤུལ་དེ་ཚོ་རྩད་གཅོད་བཏང་ནས་བྱས་ནས་ལམ་ཡིག་དེ་ཚོ་མཛད། ད་དེ་ནས་རིམ་པས་རིམ་པས་ཀྱི་གནའ་ཤུལ་དེ་ཚོ་ད་ལྟ་ཡར་ཏོག་ཙམ་བསྐྱར་གསོ་ཡོང་བཞིན་པའི་སྐབས་རེད་བ། འོ་དེ་རེད། ད་དེ་ཡིན་དུས་སྐུ་རྟེན་གྱི་ཡོང་སྟངས་ངས་རྒྱབ་ལྗོངས་འདྲ་བོ་ཟེར་དགོས་རེད། ལོ་རྒྱུས་དེ་འདྲའི་ཅིག་རེད། དེ་ནས་སྐུ་རྟེན་དེ་ཁ་སང་ང་ཚོ་གོང་དུ་ཞུས་པ་ཡིན། ད་དྲན་རྟེན་འདྲ་བོ་ཅིག་རྗེས་སུ་དྲན་པའི་གི་རྟེན། དེ་ནས་དད་པ་གི་རྟེན། དགེ་བའི་བསྐུལ་གྱི་རྟེན། མཆོད་པ་འབུལ་བ་གི་རྟེན། བསོད་ནམས་གསོག་པའི་གི་རྟེན། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ཐུགས་དམ་གྱི་རྟེན་ཟེར་ཡོང་གི་ཡོད་རེད། དེ་ཉམས་བཞེས་དང་འབྲེལ་ནས་དེ་ཁོང་གི་རྩ་བ་འདྲ་བོ་འཛིན་ནས། འོ་དེ་འདྲས་ཀྱི་བྲིས་པའི་དེ་ནས་ཐུགས་དམ་གྱི་རྟེན་ཟེར་འོ་དེ་འདྲ་ཡོང་གི་འདུག་ད་དེ་ནས་དེ་ཚོ་ལ་ཅིག་སྐུ་རྟེན་དེ་ལ་གཟུངས་འབུལ་ཟེར་ཡ་ཅིག་འདུག་ད་དེ་རྒྱ་གར་གྱི་སྐུ་རྟེན་དེ་ཚོ་མང་ཆེ་བྲག་བརྐོས་རེད། དེ་ནས་ཅིག་རིང་བསྲེལ་འདྲ་དེ་འདྲས་བཅུག་ཡག་གི་ཡོད་ས་རེད། དེ་མ་གཏོགས་མེད་པ་རེད། དེ་ནས་རྒྱ་ནག་གི་སྐུ་རྟེན་དེ་ཚོ་ཡིན་ན་ཡང་འོ་ཅིག་རིང་བསྲེལ་འཕེལ་གདུང་བྱིན་རླབས་ད་དེ་འདྲས་ཡོད་ཅིག་ཕུལ་ཡ་མ་གཏོགས་དེ་ནས་གཟུངས་ཟེར་ཡ་རེད། དམིགས་བསལ་གྱི་འབུལ་ཡ་ལུགས་སྲོལ་ཡོད་མ་རེད་ཟེར་གི་འདུག་ད་སྐུ་ལ་གཟུངས་ཕུལ་ཟེར་འདུག་ད་དེ་ང་ཚོ་ཐུན་མོང་མ་ཡིན་པའི་བོད་ཀྱི་རིག་གནས་ཆགས་ནས། ད་ང་ཚོ་དེ་ཅིག་ལོ་རྒྱུས་འདྲ་བོ་གཟུངས་ཀྱི་ལོ་རྒྱུས་བཤད་ཡོང་དུས་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ཟེར་ཅིག་ལུང་དྲངས་ཡོང་གི་འདུག་ཨ་ནི་གཟུངས་དེ་སྔགས་དེ་ཚོ་ཅིག་སྐོར་སྟངས་འདྲ་བོ་ག་འདྲས་སྐོར་དགོས་ཀྱི་རེད་ཟེར་འདྲ་བོ། གཡས་སྐོར་གཡོན་སྐོར་ག་འདྲས་སྐོར་དགོས་ཀྱི་རེད་ཟེར་དུས་ཀླུ་སྒྲུབ་ཀྱི་གསུང་རེད་ཟེར་ཅིག་ལུང་དྲངས་ཡོང་གི་འདུག་ད་གཅིག་བྱས་ན་ཁུངས་ཡོད་ཀྱི་རེད། ཡིན་ན་ཡང་གཙོ་བོ་གི་ད་ང་ཚོའི་ནང་པའི་གི་ཆོས་གཞུང་ནང་ལོགས་ལ་གསང་བ་རིང་བསྲེལ་གྱི་གཟུངས་ཟེར་ཡ་ཡོད་རེད་བ། བྱང་ཆུབ་རྒྱན་འབུམ་གྱི་གཟུངས། གཟུངས་ཆེན་སྡེ་ལྔ། ད་དེ་ཚོ་གཟུངས་འབུལ་དགོས་རེད་ཟེར་ཡ་འདྲ་བོ་གཅིག་རེད། ཕྱོགས་གཞན་ཞིག་ནས་གཉིས་སུ་ན་དེ་ཁོ་མི་ཕྱེད་པའི་གཟུངས་དང་འབྲེལ་སོང་བ་རེད་བ། དེ་འདྲས་ཀྱི་གསུང་སྟངས་ཡོད་དུས་ད་དེ་གཙོ་བོར་གྱུར་པའི་ཆ་ནས་དེ་ང་ཚོ་བོད་ལ་སྐུ་ལ་དེ་འདྲས་ཡང་གཟུངས་འབུལ་ཡག་གི་ཕྱག་སྲོལ་དེ་བྱུང་། ད་དེ་བྱུང་བའི་སྐབས་སུ་དེ་ནས་རིང་བསྲེལ་ལྔ་གི་རྣམ་གཞག་དེ་ཚོ་བྱུང་། དེའི་ནང་ལོགས་ལ་དེ་ནས་ཆོས་སྐུ་གི་རིང་བསྲེལ་ཟེར་དུས་དེ་ནས་ཡིག་ཆ། འོ་ད་གཟུངས་དེ་ཚོ་ལ་དེ་ནས་ང་ཚོ་ཕྱིས་སུ་བོད་ལ་དེ་ནས་ཅིག་མདོ་སྔགས་ཀྱི་གཟུངས་ཆ་ཚང་དེ་ནས་སོ་སོ་གི་བླ་མ་གི་མཚན་སྔགས་འོ་ད་དེ་འདྲ་ཡོད་བསྡད་པ་རེད། དེ་ནས་སྐུ་བལ་གྱི་རིང་བསྲེལ་ཟེར་དུས་ན་བཟའ་འོ་ད་དེ་ཚོ་ཕུལ་གྱི་རེད་བ། ཨ་ནི་སྐུ་གདུང་གི་རིང་བསྲེལ་ཟེར་ན་འཕེལ་གདུང་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་རིང་བསྲེལ་ལྔ་གི་རྣམ་གཞག་གི་ཐོག་ནས་གཟུངས་འབུལ་ཡ། དེ་ནས་གཟུངས་འབུལ་བའི་གི་རྗེས་ལ་ད་དེ་ནས་རབ་གནས་ཞུ་ཡ། སྤྱིར་བཏང་དེ་རྒྱ་གར་ལ་རྟེན་ལ་བཀྲ་ཤིས་པར་བྱེད་པ་དེ་འདྲ་ཡོད་ས་རེད། མདོ་ལུགས་ལ། དེ་སྔགས་ཀྱི་སྐབས་སུ་ཡིན་ན་དེ་ནས་རབ་གནས་ཟེར་བ། འོ་དེ་རབ་གནས་དེ་གི་རིག་གནས་དེ་བྱུང་ནས། དེ་ནས་ང་ཚོ་བོད་ལ་ཡིན་ན་ཡང་རྟེན་དེ་ཚོ་ལ་རབ་གནས་ཞུ་ཡ་གི་ལུགས་སྲོལ། འོ་དེ་ད་རྟེན་ལ་རབ་གནས་དེ་མེད་པ་ཡིན་ན་ཡང་རྟེན་དེ་རྟེན་གྱི་གོ་ཞེ་དྲག་མི་ཆོད་པ། འོ་ད་དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་དེ་ང་ཚོ་ཡང་རྨང་གཞིའི་ཤེས་བྱ་ཅིག་རེད་འདུག་ད་དེང་སང་ང་ཚོ་སྐུ་གསུང་ཐུགས་རྟེན་མང་པོ་ཞིག་བླུ་བསྡད་ཀྱི་རེད་བ། འོ་བཞེངས་བསྡད་ཀྱི་རེད། བླུ་བསྡད་ཀྱི་རེད། ཡིན་ན་དེ་ཚོ་ལ་ཅིག་རབ་གནས་ཟེར་ཡ་དེ་ཡང་གོ་བདེ་པོ་ཅིག་འོ་དེ་རེད། ང་ཚོ་ཁྱིམ་ཚང་ཚང་མའི་ནང་ལ་ཡོད་རེད། རབ་གནས་ཟེར་ཁྲུས་གསོལ་ཟེར་ཡ་འདྲ་བོ་དེ་ཚོ་ཡང་ནས་ཡང་ནས་བསྐྱར་དགོས་ཀྱི་རེད་གསུང་གི་འདུག་ཁྲུས་ཟེར་དུས་ད་དྲི་མ་དེ་འདྲ་སྦྱང་བར་བྱེད་པ་རེད་བ། འོ་དེ་འདྲ་ད་དེ་ཚོ་ལ་ཡང་ཅིག་གྲིབ་འདྲ་བོ་དེ་འདྲ་ཕོག་ནས་རྟེན་ལ་དེ་ནས་རྟེན་གྱི་བྱིན་རླབས་ཉམས་སོང་བ་དེ་འདྲ་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ཁྲུས་གསོལ་ཡང་ནས་ཡང་དུ་བསྐྱར་དགོས་པ། དེ་ནས་རབ་གནས་ཡིན་ན་ཡང་ཡང་ནས་ཡང་དུ་བསྐྱར་དགོས་པ་དེ་ཡོང་གི་འདུག་དེ་མ་གཏོགས་དེ་ཅིག་ཉམས་གྲིབ་དམ་གྲིབ་དང་ཅན་སྡིག་ཅན་དང་དེ་འདྲ་ཕོག་སོང་དུས་དེ་ནས་ཡང་སྐུ་གི་གསུང་རྫིག་པོ་རེད། ད་རྟེན་གྱི་ལ་ཡ་ཕར་གྲིབ་འདྲ་བོ་ཕོག་ནས་རྟེན་གྱི་ནུས་པ་ཉམས་སོང་བ། འོ་དེ་ནས་རྟེན་ལ་འདྲེ་ཞུགས་པ་ཟེར་ཡ་འདྲ་བོ་ད་དེ་འདྲ་གི་ལོ་རྒྱུས་འོ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་རྟེན་རབ་གནས་མེད་པ་ལ་རབ་གནས། ཡུམ་བསྔོ་བ་མེད་པ་ལ་བསྔོ་བ་ཟེར། དེ་ནས་རྒྱུ་འབྲས་ཀྱི་ཆོས་བཤད། སྐྱབས་འགྲོ་གི་ཆོས་བཤད་དུས་དེ་ནས་པཎྜི་ཏ་ལས་འབྲས་པ། སྐྱབས་འགྲོ་པཎྜི་ཏ་ཟེར་བ་ད་དེ་འདྲ་བྱུང་བ་རེད་གསུངས་འདུག་བ། དེ་དུས་ང་ཚོ་ད་ཤེས་བྱ་དེ་ཚོ་ཤེས་དགོས་ཀྱི་འདུག་ཅིག་རྟེན་ཅིག་བཞེངས་བཞག་པ་གཅིག་པུ་འགྲིག་གི་མི་འདུག་དེ་ལ་རབ་གནས་དགོས་པ། རབ་གནས་ཡིན་ན་ཡང་ཅིག་ཡང་ནས་ཡང་ནས་བསྐྱར་དགོས་པ། འོ་ད་དེ་འདྲས་ཀྱི་གནད་འགག་ཅིག་ཡོང་གི་འདུག་དེ་རབ་གནས་ཀྱི་རྒྱུད་ཟེར་དེ་འདྲའི་དཔེ་ཆ་ཡོད་རེད། དེ་ནས་འོ་ཡི་དམ་སོ་སོ་དང་འབྲེལ་ནས་དེ་ནས་རབ་གནས་བྱེད་སྟངས་མང་པོ་ཡོང་གི་འདུག་བ། དེ་ནས་མདོ་ལུགས་ལ་ཡང་རབ་གནས་འདུག་ད་དེ་ཁ་ཤས་ཀྱི་མདོ་ལུགས་རབ་གནས་ཡོད་མ་རེད་གསུང་ཡང་དེ་འདྲའི་སྔོན་མ་གསུང་སྟངས་ཅིག་ཡོད་རེད། དེ་རབ་གནས་ཀྱི་དེ་འདྲའི་ཆོ་ག་ཡོང་གི་འདུག་དེ་དང་འབྲེལ་ནས་དེ་ནས་ཁྲུས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་དེ་རྟེན་གྱི་བྱིན་རླབས་ཉམས་སོང་བའི་གི་དེ་འདྲ་ལ་ཡང་རྣམ་ཐར་ཟེར་དགོས་རེད། ལོ་རྒྱུས་ཟེར་དགོས་རེད། འོ་ད་དེ་འདྲ་མང་པོ་འདུག་དེ་ཤེས་དགོས་ཡ་ཅིག་རེད་འདུག་དང་པོ་རྟེན་བྱིན་རླབས་ཡོད་དུས་རྟེན་བྱིན་རླབས་ཅན་གྱི་མདུན་ལ་སོང་ན་དེ་ནས་ད་མི་དེ་འདྲས་ཀྱི་ཅིག་ནད་གནོད་པ་འདྲ་བོ་ཟེར་དགོས་རེད། གནོད་པ་ཡོད་པ་དེ་ཚོར་རྟེན་གྱི་བྱིན་རླབས་ལ་བརྟེན་ནས་ད་གནོད་པ་དེ་ཚོ་སེལ་འགྲོ་གི་རེད། དེ་འདྲས་ཀྱི་གསུང་སྲོལ་ཡོད་རེད་བ། དེ་འདྲས་ནི་ང་ཚོ་ད་ལྟ་ལྷ་ས་འདྲ་བོ་ཡིན་ན་དེ་ནས་སེ་རའི་རྟ་མགྲིན་གྱི་ཞལ་དབང་ཞུས་པ་ཡིན་ན་དེ་ནས་ཅིག་མ་བདེ་བ་མ་སྐྱིད་པ་ཅིག་སེམས་ཁམས་མ་བདེ་བ་ཅིག་གནོད་པའི་བཟོ་འདྲ། འོ་ད་དེ་རིགས་ཚང་མ་སེལ་འགྲོ་གི་རེད་ཟེར་བ་དེ་རྟ་མགྲིན་ཞལ་དབང་ཞུ་བཅར་གི་རེད་བ། དེ་དང་འདྲ་བས་ནི་དགོན་པ་སོ་སོ་ལ་དེ་འདྲས་ཡོད་རེད་བ། འོ་ད་དེ་འདྲས་རེད། རྟེན་གྱི་བྱིན་རླབས་ལ་བརྟེན་ནས་ནད་གནོད་པ་འདྲ་བོ་ཞི་བར་བྱེད་པ་དེ་འདྲས་ཡོད་རེད། ཡང་ཕར་མི་ཏིག་དམ་ཁྲིམས་ཉམས་ཁྲིམས་ཅན་དེ་འདྲས་ཀྱི་རྟེན་རྩ་ཆེན་མདུན་ལ་སོང་ནས་རྟེན་གྱི་ཡང་ནུས་པ་ཉམས་སོང་བ། འོ་ད་དེ་འདྲས་ཀྱི་གནས་སྟངས་ཟེར་བ་རེད། ལོ་རྒྱུས་ཟེར་བ་རེད། དེ་འདྲས་ཡོང་གི་འདུག་དེ་ཡང་ཤེས་དགོས་པ་ཞིག་རེད་འདུག་དེ་ག་འདྲས་རེད་ཞུས་པ་ཡིན་ན་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ་ཨེ་ཆུང་ཕུག་ལ་བཞུགས་བསྡད་པའི་སྐབས་སུ་ཨེ་ཆུང་དེ་ནང་ལ་དེ་ནས་ཇོ་བོ་ཐུགས་རྗེ་ཆེན་པོ་རང་བྱོན་ཅིག་ཡོད་པ། འོ་ད་དེའི་སྐུ་མདུན་ལ་ཕྱིན་ན་དེ་ནས་ཅིག་ནད་དང་གནོད་པ་དང་མཛེ་ནད་ལ་སོགས་པ་དེ་འདྲས་ཀྱི་གནོད་པ་ཡོད་པ་དེ་འདྲས་ཕྱིན་གསོལ་བ་བཏབ་མཆོད་པ་ཕུལ་ན་ རྟེན་གྱི་བྱིན་རླབས་ལ་བརྟེན་ནས་དེ་ཚོ་གི་ཅིག་སྡུག་བསྔལ་འདྲ་བོ་སེལ་འགྲོ་བ། འོ་དེ་འདྲ་ཡོད་རེད་ཟེར། བྱིན་རླབས་ཆེན་པོ་ཅིག་ཡིན་ན་ཡང་ཕྱིས་སུ་མི་དེ་དམ་གྲིབ་ཅན་དེ་འདྲ་སྐུ་དེ་མདུན་ལ་ཕྱིན་ནས་དེའི་གྲིབ་དེ་སྐུ་ལ་ཕོག་སོང་བ་རེད། ཨ་ནི་སྐུ་ལ་ཕོག་སོང་དུས་དེ་རྗེས་སུ་ཨ་ནི་སྐུ་དེ་གི་མདུན་ལ་འགྲོ་མཁན་ཚང་མ་ལ་དེའི་གྲིབ་དེ་ཚུར་འགོས་ནས་མི་དེ་ཚོ་ལ་ཡང་ནད་པ་འདྲ་བོ་ཆགས་ཡོང་ཡ། དེ་འདྲས་བྱུང་བཞག་གསུངས་འདུག་འོ་དེ་འདྲས་ཅིག་གསུངས་བཞག་རེད། དེ་ཡིན་དུས་ཁོང་གི་དགོངས་པ་འདྲ་བོ་ཅིག་བཞེས་ཡོང་དུས་ག་འདྲས་གསུང་གི་ཡོད་རེད་ཟེར་ན། བྱིན་རླབས་ཟེར་ཡ་དེ་དང་གྲིབ་ཟེར་ཡ་དེ་བཤད་སྟངས་མ་འདྲ་ཅིག་རེད། ངོ་བོ་གཅིག་པ་རེད། དེ་ནས་དོན་དངོས་ཐོག་ལ་འོ་དེ་ཅིག་བྱིན་གྱིས་བརླབས་ཟེར་དེ་བྱས། དེ་ནས་བྱིན་རླབས་ཞུགས་ཟེར་ཡ་དེ་ཨ་ནི་བླ་མའི་བྱིན་རླབས་ཞུགས་ལྟ་བུ་ལ། དེ་ནས་བླ་མ་དེ་དང་རྗེས་སུ་འབྲངས་ནས་བླ་མ་དེ་གི་གསུང་ལ་བརྟེན། དེ་ནས་སོ་སོའི་ལ་དེ་ནས་འགྱུར་བ་འདྲ་ཞིག་ཐེབས་ནས་དེ་ཤུགས་རྐྱེན་ཐེབས་ཟེར། ད་དེང་སང་སྐད་ཆ་བཤད་ན་ཤུགས་རྐྱེན་ཐེབས། འོ་དེ་འདྲས་ཅིག་གི་ཐོག་ནས། འོ་ཤུགས་རྐྱེན་ཐེབས་ནས་འོ་དེ་དེ་ལ་ཡག་པོ་ཅིག་ཆགས་ནས་ད་རྣམ་དཀར་དགེ་བའི་ཕྱོགས་ལ་ཡ་ཨ་ནི་ཡར་རྒྱས་ཕྱིན། དེ་ནས་ལྟ་རྒྱ་མཐོང་རྒྱ་འདྲ་བོ་རེད། གོ་བ་རེད། གནས་ལུགས་ཤེས་ཡ་དེ་ཡར་རྒྱས་ཕྱིན་རེད་བ། འོ་དེ་བྱིན་རླབས་ཞུགས་སོ་ད་དེ་འདྲ་ཡོང་གི་རེད། དེ་འདྲ་གསུངས་འདུག་དེ་ནས་ད་གྲིབ་ཟེར་དུས་ཁོ་ཉམས་མ་ཉུང་རུ་ཉུང་རུ་འདྲ་བོ་ཕྱིན། སྐྱོ་རུ་སྐྱོ་རུ་འདྲ་བོ་ཕྱིན་པ་དེ་ལ་གྲིབ་ཟེར་གི་རེད་བ། ཟླ་བ་མར་འགྲིབ་ཟེར་དུས་ཟླ་བ་ཟླ་མེད་ལ་མར་ཆུང་རུ་ཆུང་འགྲོ་དེ་དེ་ནང་བཞིན། འོ་དེ་ཡང་ཤུགས་རྐྱེན་ངན་པ་ཐེབས་ནས་གྲོགས་པོ་ངན་པ་འདྲ་བོ་ཅིག་མཉམ་དུ་ཕྱིན་ན། འོ་ད་དེ་གི་ཤུགས་རྐྱེན་ལ་བརྟེན་ནས་སོ་སོ་གི་དགེ་བའི་སྣང་བ་དེ་ཚོ་མར་སྡུག་རུ་སྡུག་རུ་ཕྱིན། མི་དགེ་བ་དེ་ཚོ་སྟོབས་ཤུགས་ཆེ་རུ་ཆེ་རུ་ཕྱིན། འོ་དེ་འདྲ་ཆགས་འགྲོ་གི་རེད། ངོ་བོ་ཆ་ནས་གཅིག་པ་རེད། དེ་འདྲ་ཡང་གསུངས་བཞག་འདུག་དེ་ཡང་ང་ཚོ་ཤེས་དགོས་ཡ་ཅིག་རེད། དེ་ནས་རབ་གནས་མ་བྱས་ན་རྟེན་ལ་འདྲེ་ཞུགས་ཟེར་ཞིག་ཡོང་གི་འདུག་དེ་སྔོན་མ་དེ་འདྲ་ཡོང་གི་འདུག་བ། ང་ཚོ་དཔེ་ཆ་ནང་ལྷ་ཁང་འདྲེ་ཞུགས་སོང་བ་ཟེར་ཡ་འདྲ་བོ། རྟེན་ལ་འདྲེ་ཞུགས་སོང་རེད་ཟེར་ཡ་འདྲ་བོ། དེ་འདྲ་ཡོང་གི་འདུག་ད་དེ་ཚོ་ལ་ཅིག་སྐབས་ཐོབ་ཀྱི་ཅིག་ཁྲུས་གསོལ་བྱེད་ཡ་རེད། འོ་དེ་རབ་གནས་དེ་ཚོ་ཡང་ཁོ་ཅིག་རྟེན་འབྲེལ་འདྲ་ཅིག་ཐོག་ནས་དགོས་ཀྱི་ཡོད་རེད། དེ་ནས་རྟེན་དེ་ཚོ་ཡིན་ན་རྟེན་རྩ་ཆེན་ད་དེ་འདྲའི་ཕུལ་སྲོལ་ཡོད་རེད་བ། གཟུངས་ལ། སྐུ་འདྲ་ཡིན་ན་རེད། མཆོད་རྟེན་ཡིན་ན་རེད། ད་དེ་ཚོ་ལ་ཕུལ། ད་དད་པའི་རྟེན་རེད་བ། དེ་ལ་བརྟེན་ནས་དད་པ་མོས་གུས་དེ་ཚོ་སྐྱེ་བར་བྱེད་པ། ཚོགས་རྫོགས་པར་བྱེད་པའི་ཐབས་ལམ་ཅིག་རེད། ཡིན་ན་ཡང་རྟེན་ལ་དེ་ནས་རབ་གནས་མ་བྱས་པ། རབ་གནས་ཉམས་སོང་བ་དེ་འདྲ་ཡིན་ན་དེ་ནས་འདྲེ་ཞུགས་འགྲོ་བ་དེ་འདྲ་ཡོད་པ། དེ་འདྲེ་ཞུགས་སོང་ན་ད་དེ་ལ་བརྟེན་ནས་གང་ཟག་ལ་གནོད་པ་ཡོང་བསྡད་པ། ད་དེ་འདྲས་གསུངས་བཞག་འདུག་དེ་རྟེན་འབྲེལ་གྱི་གནད་འགག་ཅིག་རེད། དེ་ཤེས་དགོས་ཀྱི་འདུག་དཔེ་ཆ་བཞག་ན་དེ་ནི་ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོ་གི་རྣམ་ཐར། སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་གི་རྣམ་ཐར་ནང་ལ་ཁོང་ལྷོ་བྲག་ལ་ཕེབས་རེད་བ། ལྷོ་བྲག་བན་པ་ནས་ཞེས་མར་ཕེབས་འདུག་བ། ཐིག་ཕྱི་རྒྱུད་དེ་འདྲ་ཅིག་ལ་ཕེབས་ཡོང་དུས་ད་དེ་མར་གཤམ་དེ་ནང་ལ་དེ་ནི་ལྷ་ཁང་ཅིག་འདུག་བ། གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཞེ་པོ་ཅིག་ཕལ་ཆེར་མཆོད་རྟེན་སྒམ་པོ་བཞེངས་བཞག་པ་མིན་འགྲོ། ད་དེ་ལ་འདྲེ་ཞུགས་ནས་འོ་དཔེ་གནོད་པ་བྱས་ནས། དེ་འདྲ་རེད། ད་དེ་ནས་སང་ཉིན་ཁོང་དེ་ན་ཕེབས་ནས་བགེགས་བསྐྲད་བྱས་རབ་གནས་བྱེད་ཡ་དེ་འདྲའི་དགོངས་པ་བཞེས་འདུག་བ། ད་དེ་བཞེས་སོང་དུས་དེ་འདྲེ་དེ་ཧ་གོ་ནས་སང་ཉིན་བླ་མ་དེ་ན་ཕེབས་བགེགས་བསྐྲད་བྱས་སོང་ན་ཁོ་དེ་འཁོར་ས་མེད་རེད་བ། དེ་ནས་ཁོང་དེ་ན་ཕེབས་ཡོང་དུས་ནི་དཀོན་གཉེར་མེད་པ་བྱས། དཀོན་གཉེར་ག་འདྲས་རེད་ཟེར་དུས་ནི་འདྲེ་དེ་ཁྲིད་སོང་ནས་འདྲེ་མེད་ཁྱི། དཀོན་གཉེར་རེ་ལ་ཁྲིད་སོང་རེད། ནི་དཀོན་གཉེར་མེད་དུས་སྒོ་ཕྱེ་ས་མེད་པ་རེད། སྒོ་ཕྱེ་ས་མེད་དུས་དེ་ནས་བགེགས་བསྐྲད་བྱེད་ཡ་ད་དེ་ཚོ་བྱུང་མ་སོང་སོང་ནས་ཁོང་གི་རྣམ་ཐར་ནང་གསལ་པོ་འཁོད་འདུག་དེ་འདྲས་བཞུགས་རྒྱུ་ཡོད་ས་རེད། ད་ཅིག་བཤད་དུས་འདི་རྣམ་རྟོག་བཤད་བསྡད་པའི་བཟོ་འདྲ་ཅིག་བཤད་དུས་དེ་འདྲ་རྟེན་འབྲེལ་གྱི་འགྲོ་སྟངས་འདྲ་བོ་ཅིག་ཡོད་པ་རེད་འདུག་འོ་དེ་རེད། ད་ཡིན་དུས་ང་ཚོ་རྟེན་དེ་ཚོ་གི་ཡང་འདི་གནས་སྟངས་འདྲ་བོ་རེད་བ། ང་ཚོ་རྟེན་ཅིག་ཡོད། དེ་ནས་ཡང་བཞག་བྱས་ནས་དེ་ནས་ཅིག་ཡང་དེ་འགྲིག་བསྡད་པའི་བཟོ་འདྲ་ཡོད་ས་མ་རེད། དེ་ལ་ཁོ་རང་ལ་ཡང་ཅིག་ཞབས་ཏོག་འདྲ་བོ་དེ་ཁྲུས་གསོལ་རབ་གནས་ཡང་དུ་ཡང་དུ་བྱེད་དགོས་ཡ། འོ་དེ་འདྲས་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གིས་གསུངས་འདུག་ཡང་གསུང་གཅིག་ལ་ཁྱེད་མི་ནག་ནང་གི་ལྷ་རྟེན་དེ་ནད་རྣམ་སྨིན་གསོག་པའི་རྩ་བ་འདྲ་གསུངས་བཞག་རེད། ང་ཚོ་དེང་སང་ཁྱིམ་ཚང་ཚང་མའི་ནང་མཆོད་ཁང་དེ་བཞེངས་ཡག་དེ་ལུགས་སྲོལ་ཡོད་རེད། ཡག་པོ་རེད་བ། རེད་དེ། ད་དེ་རྟེན་དེ་ཚོ་བཤམས། རྟེན་དེ་ཚོ་བཤམས་དེ་མདུན་དེ་ནང་ལ་དེ་ནས་མི་དགེ་བ་མང་པོ་ཞིག་ལས་བཞག་ན་དེ་ནས་རྟེན་གྱི་མདུན་ལ་མི་དགེ་བའི་ལས་རྣམ་སྨིན་འདྲ་བོ་ཅིག་ཆགས་ཡོང་གི་རེད་བ། དེ་ཉེས་པ་དེ་ཕོག་ཡོང་གི་རེད་བ། འོ་དེ་དུས་དེ་ནས་ལས་ངན་པ་བསགས་ཡག་གི་ཆགས་འགྲོ་གི། དེ་དུས་དེང་སང་མཆོད་ཁང་ཕར་གཙང་མ་ལོག་ལོག་འདྲ་བོ་བཞག་བཞག་གི་འདུག་དེར་མཆོད་མེ་བོ་ད་དེ་ཡང་ཡག་པོ་རེད་འདུག་བ། དེ་མེད་ན་ཨ་ནི་དེ་ཉེས་པ་བསགས་ཡག་གི་རྒྱུ་ཆགས་འགྲོ་གི་རེད་གསུངས་འདུག་ཡང་དེ་གནད་འགག་འདྲ་བོ་དེ་ཤེས་དགོས་ས་རེད། དེ་ནས་ཁ་ཅིག་དེ་འགྲེམས་སྟོན་འདྲ་བོ་བྱས་བཞག་བཞག་གི་རེད་བ། ཡང་ཁོ་རྩེད་ཆས་འདྲ་བོ་ངོ་བོ་གི་ཐོག་ནས། འོ་དེ་འདྲས་རེད། སྒྱུ་རྩལ་རྣམ་པའི་ཐོག་ནས་ཅིག་བཞག་བཞག་གི་འདུག་འོ་ད་དེ་འདྲས་ཡིན་ན་ཡང་དེ་དགོངས་པ་འདྲ་བོ་ཞིག་བསམ་བློ་བཏང་དགོས་ས་གཅིག་རེད། འོ་དེ་འདྲས་གཅིག་རེད། ད་དེ་ནས་ཁ་སང་དེ་ཞུས་རེད་དེ། སྐྱབས་འགྲོའི་བསླབ་བྱ་ཞུས་འོང་དུས་ནི་སངས་རྒྱས་ལ་སྐྱབས་སུ་སོང་ནས་དེ་ནས་ཕྱི་རོལ་པའི་ད་ལྷ་ལ་དེ་འདྲས་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་ཟེར་དེ་འདྲས་གསུངས་པ་རེད། ད་ཡང་ཁ་ཅིག་གིས་དེ་ཡག་པོ་མི་འདུག་གསུང་གི་ཡོད། ད་དེང་སང་ལྟ་བ་གསར་བ་དེ་ཚོ་ཨ་ནི་དཔེ་བསམ་བློ་གུ་དོག་རེད་ཟེར། སངས་རྒྱས་ཁོ་ནར་མ་གཏོགས་སྐྱབས་སུ་མི་འགྲོ་ཟེར་ལབ་བཞག་འདུག་ཟེར་ལབ་ཡོད་རེད། དེ་རེད་དེ། སངས་རྒྱས་ཁོ་ནར་མ་གཏོགས་སྐྱབས་སུ་མ་འགྲོ་རྒྱུ་མཚན་ཅི་རེད་ཟེར་ན། སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་འདྲ་བོ་ཆགས་ནས་འོ་ཅིག་གནས་ལུགས་ཕུན་སུམ་ཚོགས་པ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཡོད་པ་ཆགས་རེད་བ། འོ་དེ་རེད། དེ་ཡིན་དུས་དེ་ནས་སངས་རྒྱས་ཁོ་ན་ཟེར་ཡོང་དུས་སངས་རྒྱས་ཡིན་ན་ཤཱཀྱ་ཐུབ་པ་གཅིག་པུ་ཡིན་མི་དགོས་པ་རེད། ཁོང་གི་བསྟན་པ་དེ་ལ་བརྟེན་ནས་ནི་ཁོང་གི་སངས་རྒྱས་ཀྱི་གོ་འཕང་ཐོབ་བསྡད་པའི་སྐྱེ་བོ་མང་པོ་ཡོང་གི་རེད་བ། འོ་དེ་རེད། དེ་ཡིན་དུས་ཕྱོགས་བཅུའི་སངས་རྒྱས་ཀྱི་རྣམ་གཞག་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་སངས་རྒྱས་ཡིན་ན་དེ་ནི་སངས་རྒྱས་ག་འདྲ་ཅིག་ཡིན་ན་ཡང་དེ་ལ་ཡང་སྐྱབས་སུ་འགྲོ་ཆོག་པ། འོ་དེང་སང་འདྲ་བོ་བྱས་ན་དེ་ནི་རྩ་བའི་གི་མེད་རྣམ་དཔྱོད་ཅན་རེད་བ། རིག་སྟོབས་ཅན། ནུས་པ་ཅན་ཡིན་པ་གང་ཞིག་ལ་དེ་ནི་འགྲོ་བ་སེམས་ཅན་ལ་ཕན་ཐོགས་པའི་བྱ་གཞག་སྒྲུབ་མཁན། ཕན་པའི་གི་ལམ་སྟོན་མཁན། ཕན་པའི་གི་ལས་ཀ་བྱེད་མཁན་བྱུང་ན་ང་ཚོ་དེ་ལ་དད་གུས་ཞུ་ཆོག་གི་རེད། ཞུ་དགོས་ཀྱི་རེད། རེད་བ། འོ་དེ་རེད། དེ་ལ་སྐྱབས་སུ་འགྲོ་ན་ཡང་མ་འགྲིག་དེ་ཡང་མེད་རེད་བ། ད་དེ་འདྲས་ཀྱི་ཐོག་ནས་ཡང་བསམ་བློ་བཏང་དུས་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲས་ལབ་ཀྱི་འདུག་བསམ་བློ་གུ་དོག་རེད་ཟེར་ཡ་འདྲ་བོ། དེ་ནི་ དགེ་འདུན་ལ་སྐྱབས་སུ་སོང་ནས་མུ་སྟེགས་ཅན་དང་མི་འགྲོགས་ཟེར་ཡ་དེ་དཔེ་དེང་སང་སྤྱི་ཚོགས་འཚམ་པོ་ཡོད་མ་རེད། འོ་དེ་འདྲས་ཡང་ལབ་བསྡད་མཁན་འདུག་དེ་བསམ་བློ་གུ་དོག་རེད་ཟེར་ལབ་མཁན་འདུག་དེ་ཡང་ཕྱོགས་གཅིག་ནས་ཡིན་གྱི་རེད་དེ། ཕྱོགས་གཅིག་ནས་དེ་ཡང་ཁོ་རང་བསམ་བློ་བཏང་སྟངས་ནོར་བ་རེད། གང་རེད་ཟེར་ན་སོ་སོའི་ཡང་དག་པའི་ལམ་ནས་ཞུགས་གནས་ལུགས་ཀྱི་རྗེས་སུ་འབྲང་མཁན་ཅིག་ཡིན་པའི་ཆ་ནས་གནས་ལུགས་ཀྱི་རྗེས་སུ་འགྲོ་མཁན། གནས་ལུགས་དང་བསྟུན་ནས་ཕྱག་ལེན་གནང་མཁན་དགེ་འདུན་གྱི་རྗེས་སུ་འགྲོ་དགོས། ཡང་དག་པའི་བྱ་བ་བྱེད་མཁན་ག་འདྲ་ཅིག་ཡོད་ན་རེད་པ། མི་བུ་ག་འདྲ་ཅིག་ཡོད་ན་འགྲོ་བ་མིའི་རིགས་ལ་ཨ་ནི་ཅིག་འགྲོ་བ་སེམས་ཅན་སྤྱི་ཚོགས་ལ་ཕན་པའི་གི་བྱ་གཞག་སྒྲུབ་མཁན་དངོས་གནས་བློ་གཟུ་བོ་གི་ལས་ཀ་བྱེད་མཁན་ད་དམ་པ་ཅིག་ཡོད་ན་དེ་ང་ཚོས་དེ་ལ་བརྩི་བཀུར་ཞུ་དགོས་རེད། དེ་རྗེས་སུ་འགྲོ་ཆོག་གི་རེད་པ། འོ་དེ་འགྲོ་ཆོག་གི་ཡོད་རེད། དེ་ག་རང་རེད། ད་དེ་ལས་ལོགས་སུ་གྱུར་པ། འོ་མུ་སྟེགས་ཅན་ཟེར་དུས་དེ་ལྟ་བ་ལོག་པར་གྱུར་པ། ཨ་ནི་སྤྱོད་པ་ངན་པ་བྱེད་མཁན། ཨ་ནི་ཅིག་རང་གཞན་ཐམས་ཅད་གནོད་ཅིང་འཚེ་བར་བྱེད་མཁན། ད་དེ་ཁ་ཐུག་འདྲ་བོ་ཞུས་ན་གྲོགས་པོ་ངན་པ། གྲོགས་པོ་ངན་པ་མཉམ་དུ་མ་འགྲོ་ཟེར་ཡ་ཅིག་རེད་པ། དེ་ང་ཚོ་འཇིག་རྟེན་ཡ་རབས་ཀྱི་ཀུན་སྤྱོད་ནང་བཤད་དུས་གྲོགས་ངན་སྤང་གྲོགས་བཟང་པོ་བསྟེན་དགོས་རེད་པ། སོ་སོ་ཡ་རང་ཚུགས་ཅན་དེ་མ་ཆགས་བར་དུ། རང་ཚུགས་ཟེར་ཡ་དེ་སྤུ་གུ་སྐྱེས་མ་ཐག་པ་ནས་རང་ཚུགས་ཟེར་ཡ་དེ་ཡོད་མ་རེད་པ། དེ་སློབ་སྦྱོང་སྤྲད་དགོས་རེད་པ། ཡང་རིམ་པས་ནར་སོན་དགོས་རེད་པ། འོ་དེ་གི་བརྒྱུད་རིམ་ནང་གི་བསླབ་བྱ་ཅིག་རེད་པ། དེ་ནས་སོ་སོའི་རང་ཚུགས་ཐུབ་སོང་ན་དེ་ནས་གྲོགས་ངན་ནང་ལོགས་བསྡད་བཞག་ན་ཡང་ཚུར་ཤུགས་རྐྱེན་དགོས་ཀྱི་མ་རེད། ཨ་ནི་ཕར་ད་དུང་ངན་པ་དེ་ཚོ་ལ་ཕར་ག་ལེ་ག་ལེ་སློབ་གསོ་སྤྲད། དེ་ཚོ་ཡང་དག་པའི་ལམ་ལ་དེ་བཅུག་ཐུབ་ཀྱི་རེད་པ། དེ་དུས་ང་ཚོ་སྨོན་འཇུག་གི་སེམས་བསྐྱེད་མཚམས་དེ་ཚོ་ལ་གསལ་ཐག་ཆོད་ཡོད་རེད་པ། འོ་དེ་འགལ་བ་འདྲ་བོ་ཅིག་ངས་ནི་ཚོར་གི་མེད། ད་དེ་ནས་ཆ་མཐུན་གྱི་འོ་དེ་བསླབ་བྱ་དེ་ད་སྤྱིར་བཏང་ཞུས་ཟིན་པ་རེད། དེ་ནས་ཁྱད་པར་གྱི་བསླབ་བྱ་འདྲ་བོ་དེ་འདྲས་གསུངས་ཡོང་གི་འདུག་དེ་ནང་ལོགས་གསུམ་འདྲ་ཅིག་ཡོང་གི་འདུག་འོ་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ཟིན་ནས་ཨ་ནི་ཅིག་ཐུན་མོང་གི་བསླབ་བྱ། ཆ་མཐུན་གྱི་བསླབ་བྱ། ཁྱད་པར་གྱི་བསླབ་བྱ་ཟེར་དེ་རེད། འོ་དེ་ནས་ཁྱད་པར་གྱི་བསླབ་བྱའི་ནང་ལོགས་ལ་ཨ་ནི་ཅི་ཟ་ཅི་འཐུང་གི་ཕུད་དེ་དཀོན་མཆོག་ལ་མཆོད་པ་འབུལ་དགོས་རེད་གསུངས་བཞག་རེད། ད་རང་གི་ག་རེ་ཟ་གི་ཡོད། ག་རེ་འཐུང་གི་ཡོད། ག་འདྲས་ཅིག་ཡིན་ན་དེ་ཕར་མཆོད་པ་ཕུལ་དགོས་རེད། མཆོད་པ་ཟེར་དེ་བཤད་ཡོང་དུས་ཅིག་ཆོས་ལུགས་སྐད་ཆ་འདྲ་བོ་ཞིག་རེད་དེ། དེ་གཙོ་བོ་འདྲ་བོ་ཞིག་ད་དད་པ་དེ་བརྟན་པོ་ཅིག་ཡོང་བའི་ཆེད་དུ། དེ་ལ་བརྩི་འཇོག་གི་ཆེད་དུ་རེད་པ། འོ་དེ་འདྲས་ཅིག་བསོད་ནམས་ཀྱི་ཚོགས་རྫོགས་པའི་གི་ཆ་དང་འབྲེལ་སོང་བ་ཅིག་རེད་པ། དེ་རེད་མ་གཏོགས་ཅིག་གིས་ད་དེ་སོ་སོ་ལ་དཀོན་མཆོག་ལ་སྐྱབས་སུ་སོང་ཟིན་དུས། སྐྱབས་བཅོལ་ཚར་དུས་ད་དེ་ལ་ཅིག་མཆོད་པ་འདྲ་ཕུལ། རྔན་པ་འདྲ་ཅིག་སྤྲད། ལྷ་འདྲེ་ལ་གསོལ་ཁ་བཏང་བ་ནང་བཞིན་གྱི་ཅིག་རྔན་པ་འདྲ་ཅིག་སྤྲད། ད་དེ་འདྲས་བྱས། དེ་ནས་དེ་འདྲས་བྱས་བཞག་ན་དེ་ནས་དཀོན་མཆོག་གི་ཐུགས་རྗེས་གཟིགས། བྱིན་རླབས་འཇུག་དེ་འདྲས་གོ་དོན་རྩ་བ་ནས་མ་རེད། དེ་ཏན་ཏན་མ་རེད། དེ་གང་རེད་ཟེར་ན་སོ་སོ་གི་དེ་ལ་ཡ་ཚོགས་གསོག་སྒྲིབ་སྦྱང་གི་སོ་སོ་གི་ངོས་ནས་ཡ་མཆོད་པ་ཕུལ་སོང་རེད་མ་གཏོགས། ངས་མཆོད་པ་ཕུལ་དུས་ཨ་ནི་དཀོན་མཆོག་སྐྱིད་སྣང་འདྲ་པོ་བྱས། དེ་ནས་ངས་མ་ཕུལ་དུས་ཁོང་དགོངས་པ་འདྲ་པོ་ཚོམས། ཨ་ནི་ངས་མཆོད་པ་ཕུལ་ཞུ་དུས་ཨ་ནི་ཁོང་གིས་དེ་བཞེས་རེད་པ། ཨ་ནི་ཁོང་གིས་ང་ཚོས་ཟ་མ་ཕུལ་བ་ནང་བཞིན་ཁོང་གྲོད་པ་འདྲ་ཞིག་རྒྱག་རེད་པ། འོ་ད་དེ་འདྲའི་གི་གོ་དོན་རྩ་བ་ནས་ཆགས་ཀྱི་ཡོད་མ་རེད། ང་ཚོ་གུས་ལུགས་ཅིག་མཚོན་དགོས་ཀྱི་ཡོད་རེད། གུས་ལུགས་ཅིག་འོ་དེ་འདྲས་ཅིག་རེད། འདི་གུས་ལུགས་དང་འབྲེལ་ནས་འོ་དེ་སོ་སོ་གི་ཡ་བརྩི་འཇོག་ཞིག་ཁོང་རྣམ་པ་ལ་ཡ་ཕུལ་བའི་གི་མོས་པ་རེད་པ། མོས་པ་བྱས་ཡ་རེད་མ་གཏོགས་ཁོང་རྣམ་པས་བཞེས་འགྲོ་གི་ཡོད་མ་རེད། དེ་བརྩི་འཇོག་ཅིག་བརྩི་བཀུར་ཅིག་བཀའ་དྲིན་བླ་ན་མེད་པའི་གི་བཀའ་དྲིན་རྗེས་སུ་དྲན་པ་དེ་རེད་འདུག་འོ་དེ་མཆོད་པ་ཕུལ། དེར་དེང་སང་ཕྱི་ཕྱོགས་ལ་དེ་སྐྱབས་འགྲོའི་བསླབ་བྱ་དེ་ཚོ་བསླབ་ནས་དེ་མཆོད་པ་འབུལ་ཡ་དེ་བསླབ་བཞག་གི་འདུག་སྟོན་པ་བླ་མེད་དེ་ང་ཚོ་བོད་ལ་དེ་བསླབ་མཁན་ཡོད་མ་རེད། མང་ཚོགས་ཀྱིས་དེ་ཤེས་ཀྱི་ཡོད་མ་རེད། མང་ཚོགས་མང་ཆེ་ཧ་གོ་ཡོད་མ་རེད། དེ་མཆོད་པ་ཕུལ་དགོས་མེད་དེ་ཕུལ་ན་ག་འདྲ་ཅིག་ཕུལ་དགོས་མེད་དེ་བསླབ་མཁན་ཁྱོན་ནས་མི་འདུག་བ། དྲང་སྲོང་རིང་ལུགས་རྐྱང་རྐྱང་བསླབ། ཨ་ནི་དཔལ་འབྱོར་དེ་ཡར་ཕུལ་འོང་ན་ང་ལ་ཕུལ་ཡོང་ན་ཁྱེད་རང་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕན་ཡོན་གྱི་རིང་ལུགས་མང་ཐག་ཆོད་ཅིག་བསླབ། འོ་དེ་མ་གཏོགས་བསླབ་མཁན་མི་འདུག་བ། དངོས་གནས་བྱས་ན་དེ་ཚོ་བསླབ་དགོས་ཡ་ཅིག་རེད་འདུག་ང་ཚོ་ནང་པའི་སྤྱི་ཚོགས་དེ་དགོས་ཀྱི་འདུག་བ། རྟེན་འབྲེལ་གྱི་ཆོས་དེ་ཚོ་ཚང་མ་དགོས་ཀྱི་འདུག་མ་གཏོགས་ལམ་སང་ཅིག་ཕྱག་རྒྱ་ཆེན་པོ་དབུ་མ་ཆེན་པོ་རྫོགས་པ་ཆེན་པོ་ཁྲིད་འགྲོ་ཡ་དེ་ཡོད་ས་མ་རེད། སྟོང་པ་ཉིད་ལ་ཁྲིད་སོང་ན་ཡོང་ས་མ་རེད་དེ། སྟོང་པ་ཉིད་ཤེས་བསྡད་མཁན་ད་དེ་ཚོ་ཚང་མ་གི་དོན་དངོས་ཐོག་ལ་ཚང་མ་གོ་བསྡད་མཁན་འདྲ་ཞིག་རེད་འདུག་འོ་དེ་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་དེ་ཅི་ཟ་ཅི་འཐུང་གི་ཕུད་ཀྱི་དཀོན་མཆོག་ལ་མཆོད་དགོས་ཀྱི་རེད། འོ་དེ་རེད། དེ་ནས་ས་ཕྱོགས་གང་ལ་ཕྱིན་པ་ཡིན་ན་དེ་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ཡ་དེ་ཚོ་རེད་འདུག་བ། ཕྱོགས་ག་ན་འགྲོ་ན་ཡང་དེ་ལ་དཀོན་མཆོག་རྗེས་སུ་དྲན། དེ་ནས་ཕྱག་འཚལ་མཆོད་པ་ཕུལ། འོ་དེ་ད་དེ་ཅི་རེད་ཟེར་ན་དེ་ལ་གུས་ལུགས་ཅིག་རེད། ཡང་དེ་གུས་བཀུར་བྱས་ནས། འོ་གུས་ལུགས་བྱས་ནས་དེ་ནས་སོ་སོ་གི་དེ་རྒྱུན་དུ་སངས་རྒྱས་རྗེས་སུ་དྲན་པའི་གི་ཆ་རྐྱེན་ཅིག་རེད་འདུག་བ། ད་དེ་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཡང་ཕྱག་འཚལ་དུས་དཀོན་མཆོག་དགའ། ཕྱག་མ་འཚལ་དུས་དཀོན་མཆོག་སྡུག་འདི་དེ་འདྲས་ཀྱི་སྐད་ཆ་མ་རེད། སོ་སོ་གི་ཕྱག་འཚལ་བསྐོར་བས་དེ་ནས་ལུས་ཀྱི་སྒྲིབ་པ་སྦྱངས་སོ་སོ་སོ་གི་གུས་ལུགས་འདྲ་པོ་བྱས་ན་མི་ཡ་རབས་ཀྱི་འགྲོ་སྟངས་རེད་པ། ད་ང་ཚོ་མང་ཆེ་ཅིག་གིས་གུས་ལུགས་མ་བྱས་པའི་ཆེད་སོ་སོ་ཅིག་ཡིན་མདོག་མདོག་སྦོམ་པོ་འདྲ་ཞིག་བསྡད་བསྡད་ཀྱི་རེད་པ། ད་འོ་དེ་བསྡད་ན་ཕར་ཕྱོགས་ལ་གུས་ཞབས་མཚོན་གྱི་མི་འདུག་བ། མི་མ་རབས་ཞེ་པོ་ཅིག་རེད་པ། གུས་བཀུར་རྩ་བ་ནས་བྱེད་ཀྱི་མེད་པ། སྔོན་མ་ཡིན་ན་དེ་གུས་བཀུར་དེ་ཡང་ཡག་པོ་མ་རེད། དེ་གྲལ་རིམ་གྱི་ལྟ་བ་ས་ཅིག་རེད་ཟེར་ལབ་པ་རེད། དེ་དེང་སང་བྱས་ན་འགྲོ་བ་མི་གི་དཔལ་ཡོན་རེད་ཟེར་ལབ་ཀྱི་འདུག་བ། གུས་ལུགས་བྱེད་ཡ། ཞེ་ས་བྱེད་ཡ། ཡ་རབས་ཀྱི་སྐད་ཆ་བཤད་ཡ། ཡ་རབས་ཀྱི་རྣམ་འགྱུར་བསྟན་ཡ། འོ་དེ་ཡ་རབས་ཕྱག་དང་ཞེ་ས་དགའ་ཟེར་ཅིག་སྔ་མོ་ནས་གསུངས་པ་རེད། ད་ག་རང་རེད། འོ་དེ་འདྲའི་གི་ཐོག་ནས་རྟེན་གསུམ་ཡིན་ན་རེད། ག་འདྲས་མཇལ་ན་དེ་གུས་ལུགས་མཚོན་པ་ཞེ་པོ་ཅིག་རེད། འོ་དེ་དེ་ཡིན་གཅིག་མིན་གཉིས་དེ་འདྲའི་ཕྱོགས་ག་པར་ཕྱིན་པ་ཡིན་ན་དེ་བྱེད་དགོས་དེ་འདྲས་རེད་འདུག་དེ་ནས་ཁོ་ནད་དང་གནོད་པ་འདྲ་བོ་ག་འདྲས་ཅིག་བྱུང་ན་ཡང་དེ་ནས་དཀོན་མཆོག་གི་སྐྱབས་འགྲོ་དེ་ཚོ་སྤང་རྒྱུ་ཡོད་མ་རེད་ཟེར་ཡ་ཅིག་ཡོང་གི་ཡོད་རེད། ཨ་ནི་ཅིག་མོ་རྒྱག་རྩིས་རྒྱབ། ཨོ་མོ་རྩིས་སྨན་དེ་དེ་འདྲ་མ་ཤེས་གསུངས་བཞག་ཡོད་རེད། ད་དེ་མོ་རྩིས་ཟེར་ཡ་དེ་ཚོ་མ་ཤེས་གསུངས་ཡོད་རེད། ད་དེ་ག་འདྲས་རེད་གསུངས་པ་ཡིན་ན་ད་དེ་ང་ཚོ་ཡང་གོ་བརྡ་འཕྲོད་དགོས་ཀྱི་འདུག་ད་ཡིན་དུས་ད་སོ་སོ་ལ་ཅིག་ནད་དང་གནོད་པ་དེ་འདྲ་བྱུང་སོང་དུས་ད་དཀོན་མཆོག་མཁྱེན་ཟེར་བསྡད་དགོས་རེད་ཟེར། སྐྱབས་འགྲོ་བསགས་ནས་བསྡད་དགོས་རེད་ཟེར་དེ་གསུང་གི་ཡོད་མ་རེད། ད་མོ་དང་དེ་འདྲ་མ་ཤེས་གསུང་གི་ཡོད་རེད། རྩིས་ཆ་འདྲ་མི་འདྲ་ད་དེ་བྱས་སོང་ན་དེ་སྲོལ་རྒྱུན་གྱི་རིག་གནས་ཅིག་རེད། དེ་རྣམ་རྟོག་དང་འབྲེལ་བའི་རིག་གནས་ཅིག་རེད། ད་དེའི་ནང་ལོགས་ལ་བྱས་སོང་ན་དེ་གི་ ནད་དང་གནོད་པ་དེ་ཚོ་གི་འགག་རྩ་འདྲ་བོ་དེ་གང་ཟག་སོ་སོ་ལ་ཚུར་གཏུག་གི་མ་རེད། འོ་དེ་རེད། མ་གཞི་གསུང་ཡ་དེ་གང་ཟག་སོ་སོ་ལ་མ་གཏུག་པ་བྱས། འོ་ད་ཀྱི་རེ་ཤར་ངོས་ཡི་གེ་གར་ས་ཅིག་ལྷ་ཅིག་གིས་ཅིག་བྱས་ཤག་འོ་མ་ཕྱོགས་ཡོག་དེ་ག་ཅིག་ཀླུ་ཅིག་གིས་ཅིག་བྱས་ཤག་ཕར་ཕྱོགས་དེ་ནས་འོ་བཙན་ཅིག་གིས་ཅིག་བྱས་ཤག་འོ་ད་དེ་འདྲས་ཀྱི་ཡང་ཡི་གེ་ལུང་པའི་ཕུ་ལ་ནི་ཅིག་གར་ས་ཅིག་ལ་ཕོག་ཐུག་ཕྱིན་ཤག་རྐྱེན་ཚང་མ་ཕྱི་ལོགས་བཙལ་ཤག་འོ་ད་དེ་ལ་ཅིག་ཅིག་བཅག་དགོས་ཀྱི་རེད། ཅིག་ཅིག་འདོན་དགོས་ཀྱི་རེད། མདོས་བཅག་དགོས་ཀྱི་རེད། གླུད་གཏོང་དགོས་ཀྱི་རེད། དེ་ལབ་ནས་རྐྱེན་རྩ་དེ་ཁ་ཕྱིར་ལོག་སོང་རེད་པ། དེ་ཁ་ཕྱིར་ལོག་སོང་བས་ཁྱོན་ནས་ཕན་ཐོགས་ཡོད་མ་རེད། ནང་པས་དེ་ཁས་ལེན་གྱི་ཡོད་མ་རེད། ནང་པའི་རིག་གཞུང་ལ་ཡིན་ན་ང་ཚོ་སྲོལ་རྒྱུན་གྱི་རིག་གཞུང་ལ་ཡོད་རེད། ཁ་སང་སྲིད་པ་ཕུང་སྐབས་དེ་ལ་ཡོད་རེད་ཞུས་ཡིན་པ། ད་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནང་པ་གིས་ག་རེ་གསུང་གི་ཡོད་རེད། འོ་དེ་མོ་ཆ་དེ་འདྲས་མ་བྱེད་གསུངས་རེད། དེ་གནད་འགག་ཡོད་རེད། ད་དེ་ག་འདྲས་རེད་ཟེར་ན། ད་ནད་གནོད་པ་འདྲ་བོ་བྱུང་སོང་ན། ནད་ལངས་པ་ཡིན་ན་ད་ལུས་ཀྱི་ན་ཚ་སྨན་གྱིས་གསོ་ཟེར་དེ་ཤེས་བྱ་གི་ཆོས་ཉིད་རེད། དེ་དུས་དེ་ལ་སྨན་ཟེར་ཡ་གི་ད་གསོ་བ་ཟེར་ཡ་གི་རིག་གནས་དེ་བྱུང་ནས་འོ་དེ་བཅོས་ཐུབ་ཀྱི་ཡོད་རེད་པ། དེ་ལ་བརྟེན་དགོས་ཀྱི་རེད། ང་ཚོ་ནང་པ་སངས་རྒྱས་གཞུང་སྦྱང་ཡ་དེ་ལས་འབྲས་སྦྱང་དགོས་ལས་ག་རེ་བྱས་ན་དེ་འབྲས་བུ་ག་རེ་ཡོང་གི་འདུག་འབྲས་བུ་དེ་ཡིན་དུས་བདེན་བཞི་གི་ཆོས་འཁོར་བཤད་ཡོང་དུས་ད་ལུས་སེམས་ལ་སྡུག་བསྔལ་ན་ཚ་བྱུང་བ་རེད་པ། དེ་རྒྱུ་དེ་ཀུན་འབྱུང་འཚོལ་དགོས་ཀྱི་འདུག་འོ་དེ་ནང་བཞིན་རེད། ད་ན་ཚ་དེ་བཅོས་དགོས་ན་ན་ཚ་གི་བཅོས་ཐབས་རྟེན་འབྲེལ་ཡོད་དམ་མེད། རྟེན་འབྲེལ་ཡོད་ན་དགའ་གི་རེད། འོ་དེ་ནས་དེ་ཟས་སྤྱོད་སྨན་དཔྱད་བཞི་གི་ཐོག་ནས། གཟུགས་པོ་བདེ་ཐང་ལེགས་སྒྲིག་བྱེད་དགོས་རེད་པ། འོ་དེ་ཁྱེད་རང་སྨན་བཅོས་བྱེད་དགོས་ཀྱི་རེད། འོ་དེ་རེད། དེ་རྒྱུ་འབྲས་ཀྱི་འགྲོ་སྟངས་ཆོས་ཀྱི་ནང་གསུངས་བཞག་རེད་པ། འོ་དེ་རེད། དེ་རྒྱུ་འབྲས་མཐུན་པ། ཨ་ནི་སོ་སོ་ཟས་ཀྱི་ཐོག་ནས་སྙོམས་དགོས་ཡ། སྤྱོད་ལམ་གྱི་ཐོག་ནས་སྤྱོད་ལམ་གྱི་ཐོག་ནས་སྙོམས་དགོས་ཡ། སྙོམས་སྒྲིག་བྱེད་རེད་པ། རྒྱུ་འབྲས་རྟེན་འབྲེལ་དེ་ཚོ། དེ་ནས་སྨན་གྱི་ཐོག་ནས་སྨན་གྱི་ད་འདུ་བ་འཁྲུགས་བསྡད་པ་དང་འདུ་བ་སྙོམས་ཟེར་གྱི་རེད་པ། སྨན་གྱི་འོ་དེ། དེ་ནས་དཔྱད་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་གཏར་སྲེག་ལ་སོགས་པ། འོ་དེ་བྱེད་དགོས་རེད། དེ་རྒྱུ་འབྲས་ལ་བསྟུན་དགོས་ཀྱི་རེད། དེ་ནས་གཙོ་བོ་དེ་ནད་དང་གནོད་པ་དེ་ཚོ་གི་འགག་རྩ་དེ་སོ་སོ་གི་ལས་ལུགས་ལས་དང་བསམ་བློ་གཏོང་ལུགས་འདྲ་སོང་རེད་པ། མི་ནད་ཐམས་ཅད་ཟས་ནད་ཡིན་ཟེར་ཡ་འདྲ་བོ། འོ་དེ་རེད། དེ་ནས་གནོད་པ་དེ་ཚོ་ཡིན་ན་ཡང་ཅིག་གདོན་གྱི་གནོད་པ་འདྲ་བོ་དེ་ཚོ་ཡིན་ན་ཡང་གདོན་ཟེར་ཀུན་བརྟགས་གདོན་གྱི་ནད་ཟེར་ང་ཚོ་སྨན་གཞུང་ན་ཡོད་རེད། ཁོ་རྣམ་རྟོག་གིས་བསླངས་བཞག་པ་རེད་པ། འོ་དེ་རྣམ་རྟོག་དེ་ཚོ་ཕར་སེལ་དགོས་རེད་པ། འོ་དེ་འདྲས་ཀྱི་ཐོག་ནས་བཅོས་དགོས་རེད་གསུངས་པ་རེད་ད། དེ་རེད་མ་གཏོགས་ཅིག་ཁྱོད་སྐྱབས་འགྲོ་ཐོངས་ཨ་ནི་དེ་གཅིག་པུས་སེལ་སོང་ཟེར་སྐད་ཆ་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་ཏོག་ཙམ་མ་འཚམ་པ་རེད། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་པ། དེ་རེད། ད་དེ་ནས་ཉིན་ལན་གསུམ་མཚན་ལན་གསུམ་ནས་སྐྱབས་འགྲོ་ཐོངས་གསུངས་པ་རེད། འོ་དེ་རེད། ད་རྒྱུ་མཚན་གྱི་སྐྱབས་འགྲོ་ང་ཚོས་བསགས་བཞག་དེ་ཚོ་ཚང་མ་བློ་སྦྱང་ཡ་རེད། དེ་ཉིན་ལན་གསུམ་མཚན་ལན་གསུམ་གསུང་ཡ་དེ་དུས་ཉིན་མཚན་དུས་དྲུག་ཟེར་དུས་དྲུག་དེ་སྔ་མོ་ནས་བརྩི་སྟངས་བྱས་རེད་པ། གང་ལྟར་དེ་ཚང་མ་ལ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་དྲན་དགོས་ཀྱི་རེད། རྒྱུ་མཚན་ཅི་ཟེར་ན་ཁྱེད་རང་དེའི་རྗེས་སུ་འབྲང་དེའི་རྗེས་སུ་བསླུ་མཁན་རེད། རང་རང་ལ་དྲན་སྐུལ་བྱས། ཨོ་ཁེ་ང་ཆོས་པ་ཡིན། ནང་པའི་རྗེས་འབྲང་ཡིན། ང་ནང་པ་ཞིག་ཡིན་པའི་ངོས་ནས་སྒྲུབ་དགོས་ཡ་འདིར་སྤང་དགོས་ཡ་འདིར་ཡང་ཡང་ནས་དྲན་སྐུལ་བྱས་སོང་བ་རེད། ད་དེ་དྲན་སྐུལ་མ་བྱས་ན་ང་ཚོ་བརྗེད་འགྲོ་གི་རེད། ད་དྲན་གཞི་བརྟན་པོ་ཡོད་མ་རེད་པ། ད་གི་ད་གི་བརྗེད་འགྲོ་གི་ཡོད་རེད་པ། འོ་དེ་ནས་ང་ཚོས་ད་རུང་ལྷག་པར་དུ་ཡང་སྐྱིད་པོ་བྱུང་ན་བརྗེད་འགྲོ་གི་རེད་པ། དཀའ་ངལ་བྱུང་དུས་གཞི་ནས་དྲན་གི་རེད་མ་གཏོགས། འོ་དེ་ཡིན་དུས་ཡང་ཡང་ནས་དྲན་སྐུལ་བྱས་ནས་དེ་ནས་ཡང་དེ་ང་ཚོས་དྲན་དུས་ཡང་དཀོན་མཆོག་དགའ་ཐག་ཆོད། ད་ཁོ་ང་ཅིག་དྲན་སོང་སྙིང་རྗེ་དེ་འདྲས་དུ་དགོངས་པ་བཞེས་ཡོང་སྐད་ཆ་མ་རེད། ཡང་ད་མ་དྲན་ནའང་ད་ཁོ་ཚོ་དེ་ཡི་ཆོག་གི་རེད་མི་འདུག་ང་ལ་ཅིག་དད་པ་ཡོད་ག་བྱས་རེད་མ་གཏོགས་ང་རྩ་བ་ནས་དྲན་གི་མི་འདུག་དེ་འདྲས་ཐུགས་ཕམ་འགྲོ་གི་དེ་འདྲས་མ་རེད། རང་གིས་རང་ལ་ཡང་དྲན་སྐུལ་དང་རང་གིས་རང་ལ་མགོན་སྐྱབས་བྱེད་དང་། རང་རང་ལ་བསམ་བློ་བཏང་དང་། འོ་ད་འདི་གི་དྲན་སྐུལ་བྱེད་དགོས་རེད་པ། དེ་ཡིན་དུས་ང་ཚོས་དྲན་ཤེས་བཞིན་ཟེར་ཏེ་ལས་ཀ་ཅི་ཡིན་ན་དེ་གལ་ཆེན་པོ་རེད་པ། དྲན་པ་ཡག་པོ་ཅིག་ཟིན་ཐུབ། དེ་ནས་ཤེས་བཞིན་གྱི་དེའི་ཐོག་ནས་ད་རེད་ཀྱི་འདུག་དང་མི་འདུག་ཡང་དག་པའི་ལས་ཀ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་ཡང་ནས་བལྟ་དགོས་རེད་པ། དྲན་ཤེས་བཞིན་གཉིས་དེ་གལ་ཆེ་ཤོས་རེད། འོ་དེ་རེད། དེ་ཡིན་དུས་སྤྱོད་འཇུག་ནང་ལ་ཤེས་བཞིན་གྱི་ལེའུ་ཟེར་བ་དེ་ཆེད་མངགས་གསུངས་ཡོད་རེད། དེ་ནི་དྲན་པ་དེ་ཆོས་ཐམས་ཅད་ཀྱི་རྨང་གཞི་རེད་པ། དྲན་པ་བརྟན་པོ་དགོས་ཡ་དེ། ད་ལྟ་ལས་རིགས་ག་འདྲས་ཅིག་ན་དྲན་པ་བརྟན་པོ་དེ་སྦྱོང་བརྡར་ཞེ་པོ་བྱེད་དགོས་ཀྱི་འདུག་འོ་དེ་རེད། ད་དྲན་པ་བརྟན་པོ་མེད་ཚར་དུས་དེ་ནི་ང་ཚོ་ནོར་འཁྲུལ་དེ་ཡོང་བསྡད་ཀྱི་ཡོད་རེད་པ། དེ་དུས་ནོར་འཁྲུལ་དེ་མ་ཡོང་བྱེད་ཡ་ལ་དྲན་པ་དགོས་ཀྱི་རེད་གསུངས་ནས། དེ་དྲན་པ་དེ་བས་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བྱང་ཆུབ་ཆོས་37་ནང་དང་པོ་ནི་དྲན་པ་ཉེ་བར་བཞག་པ་གསུངས་འདུག་དེ་དྲན་པ་ཉེ་བར་བཞག་པ་ནས་འགོ་བཙུགས་ནས་ཐོག་མར་ད་དཔེ་དེ་སངས་རྒྱས་པའི་སྐབས་སུ་ཡིན་ན་ཡང་དྲན་པ་ཉམས་པར་མི་མངའ་བ་ཟེར་དུས་མ་འདྲེས་པའི་ཆོས་18་ཀྱི་བར་དུ་དྲན་པ་གཅིག་པུ་གི་ཐོག་ནས་འགྲོ་དགོས་ཡོད་རེད། ད་ཚང་མར་འོ་དེ་ནས་ལས་ཀ་བྱས་ན་དྲན་ཤེས་བརྟན་པོ་བྱེད་ཀྱི་ཐོག་ནས། དྲན་ཤེས་མེད་ཙང་ན་ལམ་སང་ལམ་སང་བརྗེད། ལམ་སང་ལམ་སང་གཡེང་། འོ་དེ་ཡོང་གི་འདུག་བ། དེ་ནས་འདི་འདྲས་ཀྱི་ཐོག་ནས་དྲན་ཤེས་དེ་ཚོ་སྦྱངས་ནས། འོ་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་ཡ་དེ་རེད་འདུག་ད་དེ་ཚོ་ཁ་ནང་ལ་ལོག་ནས་བསམ་བློ་བཏང་ཡ་རྐྱང་རྐྱང་རེད། ཁ་ཕྱིར་ལོག་ཡ་མ་རེད། འོ་དེ་རེད། ད་ནམ་རྒྱུན་ང་ཚོ་སྐྱབས་འགྲོ་ཚོགས་ཞིང་དང་དེ་འདྲས་སྒོམ་བྱེད་ཡ་དེ་ཡང་ང་ཚོ་རྒྱུད་ལས་སུ་རུང་བའི་ཐབས་ལམ་གཞན་ཞིག་རེད་བ། ཐབས་ལམ་གཞན་ཞིག་གི་ཐོག་ནས་དེ་འདྲས་ཅིག་གི་དམིགས་པ་ཞིག་དམིགས་པ་དེ་ལ་བརྟེན་ནས་སེམས་དེ་གནས། སེམས་དེ་གནས་པར་བརྟེན་ནས་དེ་ནས་སེམས་རྣམ་གཡེང་དེ་ཚོ་ལ་དགག་ཐུབ་པ། སེམས་དལ་བུར་གནས་ཐུབ་པ། དེ་ལ་བརྟེན་ནས་བསྐྱེད་རིམ་ལ་སོགས་པའི་དེ་འདྲས་ཀྱི་ཡང་ཡོན་ཏན་དེ་འདྲས་ཀྱི་དགོས་པ་དང་འབྲེལ་སོང་བ་རེད་བ། སྐྱབས་འགྲོ་ཚོགས་ཞིང་ཁྲིད་ཚོགས་ཞིང་སྒོམ་བྱེད་ཡ་དེ་ཚོ། འོ་དེ་ཀོ་ལམ་རིམ་གྱི་གནད་འགག་ཆེན་པོ་གཅིག་དང་འབྲེལ་སོང་རེད། འོ་ད་དེ་ཚོ་གནད་འགག་འདྲ་བོ་དེ་ཤེས་ཡ་དེ་གལ་ཆེན་པོ་རེད་འདུག་བསམ་གྱི་ཡོད། དེ་ནས་ད་དེ་བསླབ་བྱ་དེ་ཚོ་འཚོ་བ་དངོས་ནས་འབྲེལ་ནས་མར་བསམ་བློ་བཏང་ན་ཕན་ཐོགས་ཡོད་པའི་རྐྱང་རྐྱང་། གནས་ལུགས་ཡོད་པའི་རྐྱང་རྐྱང་། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་རྒྱུན་དུ་དོ་སྣང་བྱེད་ཐུབ་ན། དེ་ནས་རང་གིས་རང་སྐྱོབ་ཐུབ་པ། རང་གིས་རང་གི་ལམ་སྟོན་བྱེད་ཐུབ་པ། དངོས་གནས་སངས་རྒྱས་ཀྱིས་གསུངས་བཞག་པ་དེ་ང་ཚོ་འཚོ་བ་དངོས་ལ་ཐག་ཉེ་པོ། གནས་ལུགས་རང་དང་འདྲ་བའི་སོང་བ། ལག་པ་ཁྱབ་དེ་ཚེ་གཅིག་ལ་ཡོད་རེད། ཤི་ཚར་དུས་གཉིས་ཡོད་རེད། འོ་ད་དེ་འདྲས་མིན་པ། ལྷ་སྒྲུང་འདྲེ་སྒྲུང་འདྲ་བོ་དེ་འདྲས་མིན་པ། མིག་མཐོང་ལག་ཟིན་གྱི་ཕན་པ་ཡོང་གི་གནས་ལུགས་དང་རྗེས་སུ་འབྲེལ་ལྡན་གྱི་རྟེན་འབྲེལ་གྱི་གནས་ལུགས་ཏག་ཏག་མཐུན་བསྡད་པ། འོ་ད་ཕན་ནུས་ཡིན་ན་ད་ག་ད་ག་རང་ནས་དངོས་སུ་མིག་མཐོང་ལག་ཟིན་ཡོང་བསྡད་པའི་ཅིག་ཕྱི་མ་ཅིག་ལ་ཡོང་གི་རེད་མ་རེད་ཟེར་ཏེ་སྒུག་མི་དགོས་པ། ད་ལྟ་ད་ལྟ་ནས་ཕན་ཐོགས་ཡོང་འདུག་གི་འདུག་བ། དེ་གནད་འགག་དེ་ཚོ་ཤེས་སོང་ན། འོ་དེ་རེད། ད་དེ་འདྲས་ཅིག་གི་ཐོག་ནས་རྟེན་འབྲེལ་དེ་ཚོ་ར་འཕྲོད་དགོས་རེད་མ་གཏོགས། ལོ་ཞིག་ལ་ཡང་ར་ལོ་གཅིག་གཞན་དག་ཅིག་སླེབས་དུས་ཀ་ཀ་མ་མ་སེ་སེ་འདྲ་བོ་ཅིག་དང་འདྲ་མི་འདྲ་འཇའ་འོད་ཤར་ནས་ཅིག་དམིགས་བསལ་མཇལ་ཡོང་རྒྱུ་སྐད་ཆ་དེ་རྩ་བ་ནས་ཡོང་གི་མི་འདུག་འོ་དེ་རེད། ད་ལྟ་གནས་ལུགས་རང་གི་ཐོག་ནས་མར་སྦྱར། དེ་ནས་ང་ཚོ་ཉམས་ལེན་བྱེད་ལུགས་དེ་ཚོ་ཡིན་ན་གནས་ལུགས་རང་དང་མཐུན་པའི་ཐོག་ནས་འགྲོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ནི་ཁ་སང་གོང་དུ་ཡང་ཞུས་ཡིན་པ། འོ་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པའི་གི་དེ་ནི་སངས་རྒྱས་ཀྱི་བསྟོད་པ་ཡོད་རེད་པ། 85 མཆོད་པ་ཟེར་དེ་ནང་ལ་ད་སངས་རྒྱས་ཀྱི་ཁྱད་ཆོས། ཆོས་ཀྱི་ཁྱད་ཆོས། དགེ་འདུན་གྱི་ཁྱད་ཆོས། འོ་དེ་ཚོ་མང་པོ་གསུངས་བཞག་ཡོད་རེད། དེ་གོང་གི་དེ་མ་ཕྱོགས་བསྡོམས་འདྲ་བོ་གནང་ནས་དེ་ཕྱི་རོལ་པའི་སྟོན་པ་རེད། དེ་ཚོ་གི་ལྟ་དགོངས་འདྲ་བོ་བཤད་སྟངས་དང་། དེ་ནི་ནང་པའི་གི་ལྟ་དགོངས་ཀྱི་བཤད་སྟངས། འོ་ད་དེ་ཚོ་ཕར་ཚུར་དཔྱད་བསྡུར་བྱས་ནས་དེ་ཁོང་གི་སྡོམ་དེ་འདྲ་མང་པོ་བཀོད་འདུག་བ། ད་དེ་ང་ཚོ་འདི་ཚོ་གནད་འགག་ཆེན་པོ་ཞེ་པོ་རེད་བ། ཁོང་གི་ཕྱོགས་རིས་ཁྱོན་ནས་མ་གནང་བ་བྱས་ནས་ཕར་གནད་འགག་དེ་ཚོ་གཟིགས་ནས། འདྲ་བའི་ཆ་ག་རེ་འདུག་མི་འདྲ་བའི་ཆ་ག་རེ་འདུག་གནས་ལུགས་ལྡན་པ་ག་ཚད་འདུག་གནས་ལུགས་མ་ལྡན་པ་ག་ཚད་འདུག་འོ་དེ་འདྲས་གསུངས་གནང་འདུག་བ། ད་དེ་ཚོ་ང་ཚོས་དོ་སྣང་བྱས་ན་དཔེ་མི་སྲིད་རེད། གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་ཡོང་ཉེས་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། ད་དེ་ནས་མར་མང་པོ་གསུངས་བཞག་ཡོད་རེད། གང་ཞིག་ཟེར་དོན་ནི་དཔེ་ངོས་བཟུང་ནས་སངས་རྒྱས་ཆོས་དགེ་འདུན་འདི་ཚོ་ཚང་མ་ཆགས་བསྡད་ཡོད་རེད། འོ་དེ་ལས་ཉེས་པ་ཟེར་སྐྱོན་ཆ་དེ་འདྲས་ཅིག་རྩ་བ་ནས་མེད་བསྡད་པ། དེ་ནི་ཡང་སྐྱོན་ཆ་མེད་པ་མ་ཚད་པའི་གི་ཨ་ནི་དུས་དང་རྣམ་པ་ཐམས་ཅད་འདྲ་བོ་གང་ནས་ཡིན་ན་ཅིག་ཡོན་ཏན་དང་དགེ་མཚན་རྐྱང་རྐྱང་གི་གནས་ཤིག་འདྲ་བོ་གྱུར་བསྡད་པ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འབྲེལ་ཚད་དོན་ལྡན། འབྲེལ་ཚད་ཚང་མ་ལ་དཔེ་བྱང་ཆུབ་ཀྱི་སེམས་དང་འབྲེལ་ཡོང་མཁན། རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་གསལ་པོ་ཤེས་མཁན། དཔེ་དེ་ཅིག་ཉམས་ལེན་བྱས་ཡོང་ནས་ཞི་ཞིང་དུལ་བ་བག་ཡོད་པ། འོ་འདྲ་ཆགས་ཡོང་གི། དཔེ་གདུག་རྩུབ་དང་ང་རྒྱལ་དང་དཔེ་གནོད་སེམས་དང་དེ་འདྲ་ཚང་མ་ཕར་ཞི་སོང་བ་རེད་པ། འོ་ད་དེ་འདྲས་ཀྱི་ཕར་ནུས་པ་འདྲ་བོ་ཐོན་བསྡད་མཁན་དེ་འདྲས་ཅིག་གི་ཡང་ཆོས་ཅིག་གི་ཆགས། གལ་སྲིད་མི་དེ་ལ་དངོས་གནས་ཚེ་འདི་ལ་དེ་ཕྱི་མ་ཕན་པའི་དེ་འདྲས་ཀྱི་བསམ་བློ་གཏོང་ཡ་ཅིག་བསམ་བློ་འཁོར་མཁན་ཅིག་ཡོད་པ་ཡིན་ན། ད་དེ་འདྲས་ཀྱི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཚོར་སྐྱབས་སུ་འགྲོ་དགོས་ཀྱི་རེད། དེ་ཡིན་དུས་དེ་ནི་དེ་ལ་བསྟོད་པ་བཏང་། དེར་བསྟོད་པ་བཏང་བའི་མི་མང་པོ་ཅིག་གིས་འོ་ལོ་ན་དེ་ན་ཆོས་ཡོང་གི་རེད་བ། དེ་བསྟོད་ར་ཞེ་པོ་བཏང་གི་འདུག་ག་འདྲ་ཡིན་ན་ཟེར་དུས། རྒྱུ་མཚན་འདི་འདྲ་འདི་འདྲ་རེད་ཟེར་དུས། ཁོང་ཚོ་གནས་ལུགས་དེ་གོ་གི་རེད། སྨྲ་ཤེས་དོན་གོ་མི་གི་མཚན་ཉིད་རེད་པ། འོ་དེ་རེད། དེ་ཡིན་དུས་དེ་ནས་ཁོང་ཚོ་ཡང་སངས་རྒྱས་ལ་ཚུར་དད་པ། ཆོས་ལ་དད་པ་འདྲ་བོ་སླེབས་ཡོང་གི་རེད་པ། དེ་དད་པ་སླེབས་ཡོང་གི་རེད། དེ་ནས་ཡང་གོང་དུ་བཀུར་ནས། འོ་ཡ། ན་ཚ་འདྲ་བོ་བཞག་མ་བྱས་པ་བྱས། དེ་ནས་དེ་གི་བསྟན་པ་ལ་སོ་སོའི་གི་གནས་ན་དེ་ནས་ཡག་པོ་ཞེ་དྲག་རེད། ཨ་ནི་དེ་གསུངས་འདུག་ད་དེ་བསྟན་པར་མ་གནས་ན་ཡང་དེ་དཀོན་གཉེར་གྱི་རྟེན་ལ་གནས་བཤད་རྒྱབ་བསྡད་པའི་བཟོ་འདྲ་ཆགས་ཀྱི་རེད་པ། ཡོང་འབབ་ཟ་ཡག་འདྲ་བོ་བྱས། རྩ་ཆེན་པོ་ཞེ་པོ་རེད། འདི་མཇལ་བ་ཙམ་གྱིས་ངན་སོང་ཡོད་མ་རེད། ཐོབ་པ་ཙམ་གྱིས་ངན་སོང་ཡོད་མ་རེད། འདིའི་ཞབས་ལ་གཅིག་བྱས་ན་ངན་སོང་ཡོད་མ་རེད། ཨ་ནི་ཐར་པ་ཐོབ་འགྲོ་གནས་བཤད་ལུང་པ་གང་རྒྱབ་ནས་སོ་སོའི་གཤིས་ཀ་ངན་པ་ད་ག་རང་བསྡད་བྱེད་དུས། དེ་ནས་རྟེན་བཞེངས་མཁན་དཀོན་གཉེར་ནང་བཞིན་ཆགས་སོང་རེད། དེ་ནས་དངོས་སུ་ཡོད་ན་ཁོ་རང་འགྱུར་བ་ཐེབས་དགོས་ར། ཁོ་རང་འགྱུར་བ་ཐེབས་ཡོད་མ་རེད། ད་དེ་འདྲ་ཆགས་སོང་ན་རྩ་བ་ནས་འགྲིག་གི་མ་རེད། དེ་བསྟན་པ་ལ་གནས་དགོས་རེད། ང་ཚོས་དེ་ལག་ལེན་བྱེད་དགོས་རེད། འོ་དེ་རེད། དེ་ནས་སངས་རྒྱས་ཁོང་རྣམ་པ་ལ་དེ་འདྲས་ཀྱི་ཡོན་ཏན་ལྡན་བསྡད་པ་དེ་རེད། ཡོན་ཏན་དེ་ལ་ཡང་ཅིག་ཡོན་ཏན་དེ་ཅིག་སྐབས་རེ་ཡོད་བསྡད་པ་སྐབས་རེ་མེད་པ་དེ་འདྲས་ཉམས་འགྲོ་ཡ་དེ་འདྲས་ཡོད་མ་རེད། དེ་ནས་ཅིག་ཉེས་པ་དང་ཉེས་པའི་གི་རྒྱུ། ཉེས་པའི་གི་བག་ཆགས་དེ་ཚོ་ཡིན་ན་ཡང་དེ་སངས་རྒྱས་ཁོང་རྣམ་པ་ལ་རྩ་བ་ནས་དེ་ཡོད་མ་རེད། འོ་དེ་འདྲས་ཀྱི་མ་འགྲེལ་བཤད་མང་པོ་གནང་བཞག་འདུག་བསྟོད་པ་150་གི་ནང་ལོགས་ལ། ད་དེ་ཚོ་ང་ཚོ་མར་བསམ་བློ་འདྲ་ཅིག་བཏང་བ་ཡིན་ན། དེ་ནས་དཔེ་མི་སྲིད་པ་རེད་འདུག་དེ་ནས་སངས་རྒྱས་ཀྱི་མཚན་ཉིད་འདྲ་བོ་བྱས་པ་ཡིན་ན། སངས་རྒྱས་ཀྱི་མཐོ་ལ་ནི་ཕྲག་དོག་མཛད་ཀྱི་མ་རེད། དམའ་བ་ལ་ནི་མཐོང་ཆུང་བརྙས་བཅོས་བྱེད་ཀྱི་མ་རེད། འོ་འདྲ་པོ་འདྲ་པོ་ལ་ནི་འགྲན་ཟླ་བྱེད་ཀྱི་མ་རེད། དཔེ་དེ་ཞི་དུལ་བག་ཡོད་ཞེ་པོ་ཅིག་གུ་ཡངས་པོ་བསམ་བློ་ཡག་པོ་ཞེ་པོ་ཅིག་རེད། དེ་འདྲའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚང་མས་ཀྱི་ཕྱག་དང་མཆོད་པའི་ཡུལ་དུ་གྱུར་པ་རེད་གསུངས་འདུག་ད་སངས་རྒྱས་དེ་འདྲས་ཅིག་ལམ་ལ་ཕེབས་སོང་རེད། ང་ཚོ་སངས་རྒྱས་ཀྱི་རྗེས་སུ་འབྲང་མཁན་ཅིག་ཡིན་ན་ཡང་། འོ་ད་ལམ་དེ་འདྲས་ཅིག་ལ་བསླབས་ནས་གནས་སྟངས་འདྲ་བོ་དེ་དེ་འདྲས་ཆགས་དགོས་ཀྱི་རེད་ཟེར་དེ་མ། འོ་འགྲེལ་བཤད་གནང་ཡོང་གི་འདུག་ད་དེ་ཡིན་དུས་ང་ཚོ་ཡང་དེ་ཆ་ཤས་ཆ་ཤས་འདྲ་བོ་བྱས་ནས་ད་དེ་རྣམ་ཐར་དེ་ཚོ་ལ་ཡང་བསླབ་དགོས་ཀྱི་རེད་པ། དེ་རེད། དེ་ནས་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་ཡིན་ན་ཡང་དཔེ་དེ་ཞེ་པོ་ཅིག་གསུངས་བཞག་རེད། ད་ཚིག་བཟང་པ་དང་དོན་ཆེ་དང་བདེན་པ་དང་ནི་སྙན་པ་དང་གསུངས་ནས། དེ་སངས་རྒྱས་ཀྱིས་གསུངས་བཞག་པ་འདི་ཚིག་བཟང་པོ་རྐྱང་རྐྱང་རེད་གསུངས་དོན། ཚིག་ངན་པ་དང་དམའ་འབེབས་དང་མཐོང་ཆུང་དང་སྐུར་འདེབས་དང་ཟུར་ཟ་དང་དེ་འདྲ་རྩ་བ་ནས་ཡོད་མ་རེད། དཔེ་ཚིག་འཇམ་པོ་ཐོག་ནས་གསུང་གི་རེད་པ། ཁོང་རྣམ་པ་གིས་འཇམ་པོ། འོ་ཚིག་བཟང་པོ་དཔེ་རྣ་བར་འགྲོ། དེ་ནས་བཤད་བཞག་པ་དེ་མགུ་མི་མགུ་ཙམ་མ་ཡིན་པའི་དོན་དག་ཆེན་པོ་གནས་ལུགས་དེ་འདྲ་བསྟན་པ། དེ་ཚོ་ཚང་མ་ཡིན་པ་བདེན་པ་བདེན་སྟོབས་ཀྱི་རྒྱུ་འབྲས་ཀྱི་གནས་སྟངས་དེ་ཚོ་དེ་འདྲ་བསྟན་བཞག་རེད། འོ་དེ་ནས་མར་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཕར་རྣ་བར་འགྲོ་པོ། འོ་སྙན་པོ་ཐོག་ནས་བརྒྱབ་བཞག་པ། དེ་ཚོ་མར་བརྗོད་བྱ་དེ་ཚོ་ཡིན་ན་གཏིང་ཟབ་པོ། གཏིང་ཟབ་པོ་དེ་ཡིན་པ་མ་ཟད་པ་ཡང་དེ་ཚོ་ཕར་ཁ་གསལ་པོ་འདྲ་བོ་གསུངས་ཐུབ་མཁན། ཟབ་པ་དང་གསལ་བ་གཉིས་ཀ་གི་དོན་དག་དང་ལྡན་བསྡད་པ། ད་བདེན་པ་བཞི། རྟེན་འབྲེལ་ཡན་ལག་12། འཕགས་ལམ་ཡན་ལག་བརྒྱད། འོ་བཀའ་རྟགས་ཕྱག་རྒྱ་བཞི་ཟེར་དུས་ཕར་ཚིག་སྡོམ་གྱི་འདྲ་བོ་བྱས་ན་བསྡུས་ཡོང་ན་སྟབས་བདེ་བོ་བསྡུ་རྒྱུ་ཡོད་དེ། བློ་ལ་ངེས་བསྡད་པ་ཡོང་གི་གསུངས་བཞག་རེད་པ། ཡང་མ་དེ་ཞིབ་ཆ་བྱས་ནས་མ་འགྲེལ་བཤད་རྒྱབ་པ་ཡིན་ན་དཔེ་སྤྲོས་པ་དང་ལྡན་པ་དེ་འདྲས་གསུང་རྒྱུ་ཡོང་གི། འོ་ད་དེ་འདྲས་ཀྱི་ཐོག་ནས་མ་གནས་ལུགས་རྒྱུ་མཚན་བཤད་ཡོང་གི་རེད། དེ་འདི་ད་ཆོས་ཀྱི་གསུང་ནས་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདི་སྟོན་པ་སངས་རྒྱས་ཀྱི་གསུང་དེ་ཅིག་འདྲ་བོ་ཅིག་གི་ཐོས་པ་ཡིན་ན་ཡང་དེ་ནས་འདྲ་བོ་དེ་ཚོ་ཡིན་ན་ཁོ་ཞེ་སྡང་དབང་དུ་སོང་དུས་ཅིག་དཔེ་ཆའི་སྲོལ་གྱི་གདུང་གཅིག་འདྲ་བོ་ཟེར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཁོ་བསམ་བློ་གཏང་རྒྱུ་ཡོད་མཁན་མི་ཅིག་ཡིན་སོང་དུས་དུད་འགྲོ་མིན་སོང་དུས་ཁོ་བསམ་གཞིག་གཏང་དགོས་རེད་བ་ད། ང་ཚོ་མང་ཆེ་བསམ་བློ་གཏང་གི་མི་འདུག་བ། ད་མང་ཆེ་ཅིག་གིས་དཔེ་རྒྱུགས་འགྲོ་གི་འདུག་བ། དུད་འགྲོ་ནང་བཞིན་དྲག་པོའི་རྗེས་སུ་དྲག་པོའི་རྗེས་སུ་མ་སོང་པ་ཅིག་བསམ་བློ་བཏང་ན་ཨ་ནི་གནས་ལུགས་ཡོད་པ་ཧ་གོ་རེད་བ། ཨོ་དེ་ཡིན་དུས་དེ་ནི་སངས་རྒྱས་གསུང་དེ་ཚོ་འདྲ་པོ་དེ་ཚོ་ཡིན་ན་ཨོ་ད་གཅིག་དངོས་གནས་ཐམས་ཅད་མཁྱེན་པ་རེད་ཀྱ། གཅིག་གི་གནས་ལུགས་ཆ་ཚང་གསལ་པོ་མཁྱེན་གྱི་འདུག་ད་ག་རང་རེད་ཤག་ཟེར་ནས་དེ་སུ་འདྲ་ཅིག་ཡིན་ན་དེ་ལས་སངས་རྒྱས་ལ་ངེས་ཤེས་སྐྱེ་གི་རེད། གསུང་དེ་ལ་ངེས་ཤེས་སྐྱེ་གི་རེད་བ། ད་དེ་འདྲས་ཀྱི་ཐོག་ནས་སངས་རྒྱས་ཀྱི་གསུང་གི་ཡོན་ཏན་དེ་འདྲ་མང་པོ་དེ་འདྲས་གསུངས་བཞག་ཡོད་རེད། ད་དེ་ཚོ་ང་ཚོ་གནས་ལུགས་དང་མཐུན་པ་ཅིག་ཡིན་པ་ཆགས་ནས་གསུངས་ཡོད་རེད། དེ་དུས་ད་ངས་འདི་འདྲས་ཀྱི་ངོ་སྤྲོད་ཞུས་པ་རེད། ངོ་སྤྲོད་ཞུས་ཡོང་དུས་ཡང་རེད་འདུག་མི་འདུག་སོ་སོ་གི་དཔྱད་པ་བཏང་དགོས་རེད་པ། ད་རྩ་ཆེན་པོ་ཞུ་གི་རེད་ཟེར་གི་འདུག་ཟེར་དེ་ཚང་རྒྱུགས་འགྲོ་གི་འདུག་དེ་འདྲས་ཀྱི་འགྲིག་གི་མེད་རེད། རང་གི་ལས་དབང་དེ་རང་ལ་རག་ལས་དེ་རེད་བ། མི་ག་འདྲས་བྱས་ན་འགྲིག་གི་མ་རེད། ལོག་ལམ་ཁྲིད་འགྲོ་གི་རེད་བ། ལོག་ལམ་ཁྲིད་སོང་བ་མང་ཐག་ཆོད་འདུག་བ། དེང་སང་དཔེ་རྫུན་མ་དེ་འདྲས་མང་པོ་ཅིག་གི་མགོ་སྐོར་བཏང་ནས་གཅིག་གཅིག་རེད་གཉིས་གཉིས་རེད་ཟེར་དཔེ་མང་པོ་ཅིག་བཤད་ནས་འོ་དེ་འདྲས་འདུག་བ། རྩ་ཆེ་མདོག་ཁ་པོ་མང་པོ་ཅིག་བཤད་ནས་མགོ་སྐོར་ཡང་དག་པ་བཏང་ཤེས་ཀྱི་འདུག་བ། དེ་ཡག་པོ་ཁྱོན་ནས་ཆགས་མི་འདུག་བ། འོ་དེ་འདྲས་རེད། ད་དེ་ཚོ་གི་གནད་འགག་ཟེར་དགོས་རེད། དེ་ཚོ་ཤེས་དགོས་ཡ་དེ་དཔེ་མི་སྲིད་ལས་གལ་ཆེན་པོ་རེད་འདུག་ད་དེ་ནས་ངས་དེ་བསྟོད་པ་150་དེ་ཅིག་སྐོར་ནས་ལུང་འདྲེན་ཅིག་ཞུས་པ་རེད་མ་གཏོགས་དེ་གཅིག་པུར་མ་འགྲེལ་བཤད་རྒྱབ་དགོས་ན་ཁོ་རང་མགོ་འཁོར་དགོས་འགྲེལ་བཤད་རྒྱབ་ཡོད་རེད་བ། ཨོ་དེ་ཞུ་མ་དགོས་ཞེས། ད་དུང་ང་ཚོའི་གི་ནང་པ་གི་ཆོས་གཞུང་ཨོ་ད་དེ་ཚོ་མར་གཏིང་ཟབ་པོ་གི་གོ་བརྡ་འདྲ་པོ་འཕྲོད་དགོས་ཡ་དེ་ནི་གལ་འགངས་ཆེན་པོ་རེད། ད་དེ་འདྲས་རེད། ད་ལྟ་ང་ཚོ་བསྟན་འགྱུར་ནང་ལོགས་ལ་བསྟོད་ཚོགས་ཟེར་ཡ་ཡོད་རེད། ད་འདི་ནང་ལོགས་ལ་དེ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཆེ་བ་དང་བཅས་པ་ཚང་མ་གཅིག་གསུངས་བཞག་རེད། ད་དེ་ཚོ་གནས་ལུགས་དང་མ་ལྡན་པ་ཅིག་གསུངས་བཞག་རེད་བ། དེ་རེད་འདུག་དང་མི་འདུག་ལྟ་ཡ་ཡོད་རེད། དེ་ནས་སློབ་དཔོན་རྟ་དབྱངས་པས་མཛད་བཞག་པ་དེ་ཡིག་ཆ་ལྔ་གྲས་རེད་དོ། ད་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་རེད། ཡང་ཐོག་མར་གྱི་ནང་པ་གི་ལྟ་གྲུབ་དེ་ཚོ་དང་བཅས་པ་འོ་ངོ་འཕྲོད་དགོས་ན། དེ་ནས་ལྷག་པར་དུ་ད་ལྟ་ཁྱད་པར་འཕགས་བསྟོད་ཟེར་ཡོད་རེད་བ། ཁྱད་པར་འཕགས་པའི་བསྟོད་པ། ད་འདི་ནང་ལོགས་ལ་དེ་ནི་ཁ་སང་གོང་དུ་ཞུས་ཡིན་པ། དེ་ནི་ཕྱི་རོལ་དང་ནང་པ་གཉིས་ཀྱི་ཁྱད་པར་དེ་ཚོ་དཔེ་དེང་དུས་འདྲ་པོ་བྱས་ན་གཤིབ་བསྡུར་བྱས་ནས་དཔྱད་བསྡུར་བྱས་ནས། འདྲ་བའི་ཆ་ག་འདྲ་རེད་ཤག་མི་འདྲ་བའི་ཁྱད་པར་ག་རེ་འདུག་ག་རེ་ཡག་གི་འདུག་ག་རེ་སྡུག་གི་འདུག་འདྲ་པོ་མར་བསྡུར་ནས་ཉམས་ཞིབ་འདྲ་པོ་བྱས་ནས་མར་དཔྱད་པ་བཏང་ནས་གསུངས་བཞག་པ་རེད། ཨ་ནི་ལྷ་ལ་ཕུལ་བྱུང་གི་བསྟོད་པ་ཟེར་དེ་ཚོ་ཅིག་གཟིགས་པ་ཡིན་ན། ཨ་ནི་གི་ད་སངས་རྒྱས་ཀྱི་ཁྱད་ཆོས་དེ་ཚོ་མར་ས་ལ་བབས་ནས། མིག་མཐོང་ལག་ཟིན་གྱི་ཅིག་རིག་རྒྱུ་ཡོད་དེ་ངས། སངས་རྒྱས་ཀྱི་ཅིག་གསང་བ་བསམ་གྱིས་མི་ཁྱབ་པ་རེད་ཟེར་ནས་དཔེ་ཐག་རིང་པོ་ཅིག་དང་ཅིག་དཔེ་མང་ཚོགས་གོ་རྒྱུ་མེད་དེ་མཁས་པ་མ་གཏོགས་ལྟ་རྒྱུ་མེད་དེ་འོ་ཅིག་དེ་འདྲས་ཀྱི་འགྲེལ་བཤད་ཡོད་མ་རེད། དེ་ཚོ་མར་ཁ་ཐུག་ས་ལ་བབས་ནས་གོ་བ་ལེན་རྒྱུ་ཡོད་པ་རྐྱང་རྐྱང་རེད། དེ་མ་གཏོགས་ང་ཚོ་གསུང་རབ་ཁ་ཤས་དཔེ་ཡར་གནམ་ལ་ལྡིང་སོང་རེད་པ། ཅིག་བཤད་མཁན་གྱིས་བཤད་བཞག་ཉན་མཁན་གྱིས་ཉན་པ་ཙམ་མ་གཏོགས་འཚོ་བ་དངོས་ལ་ནམ་ཡང་ཚུར་དང་ལེན་འདྲ་པོ་བྱེད་ཡ་དང་འཚོ་བ་དངོས་སྒང་ལ་ཚུར་སྐྱེལ་ཡ་མེད་པ་དེ་འདྲ་མང་པོ་འདུག་བ། དེ་འདྲས་མ་རེད། ད་དེ་ཚོ་གཟིགས་པ་ཡིན་ན་ཡག་པོ་ཞེ་པོ་ཡོད་རེད། དངོས་གནས་ཅིག་དུས་ཚོད་འདྲ་པོ་བྱུང་ན། ཁྱད་པར་འཕགས་བསྟོད་དེ་ཚོ་མར་འགྲེལ་བཤད་ཞུ་གི་ན་ས་ལ་འབབ་རྒྱུ་ཡོང་མཁན་དངོས་གནས་ཅིག་གནས་ལུགས་འདུག་ཨ། རྒྱུ་མཚན་འདུག་ཨ། དངོས་གནས་དེ་ཆོས་ལུགས་རྐྱང་པ་རེད་མི་འདུག་དེ་དངོས་གནས་རིག་གནས་ཅིག་རེད་ཟེར་གི་འདུག་ཀུན་སྤྱོད་ཀྱི་སློབ་གསོ་ཅིག་རེད་ཟེར་གི་འདུག་འོ་ཚན་རིག་ཅིག་རེད་ཟེར་གི་འདུག་ད་དེ་དངོས་གནས་བདེན་པ་རེད་འདུག་བསམ་པ་ཞིག་མར་ས་ལ་བབས་ཀྱི་ཡོད་རེད། འོ་ད་དེ་འདྲ་གི་གནད་འགག་ཡོད་རེད། ད་དེ་ནས་ངས་ཁ་སང་དུ་བ་ཡང་དྲང་སྲོང་རིང་ལུགས་ཟེར་དེ་འདྲ་ཞུ་དུས་ཁ་ཤས་དགོངས་པ་འགལ་འགྲོ་གི་འདུག་བ། ཧང་ཁོས་ང་ཚོ་དེ་དཔེ་དེ་དྲང་སྲོང་རེད་ཟེར་འདུག་གསང་བ་བསམ་གྱིས་མི་ཁྱབ་པ་དཔེ་ཟབ་པོ་མྱུར་པོ་དུས་བབ་ཀྱི་ཆོས་དེ་ཚོར་ཁོས་སྐུར་པ་བཏབ་གི་འདུག་དེ་ཨ་ནི་འདུག་འདུག་ས་བཞག་ན་གཅིག་གཅིག་སངས་རྒྱས་སོང་རེད། གཉིས་གཉིས་བདེ་བ་ཅན་ལ་སོང་པ་རེད། ཨ་ནི་དེ་འདྲ་གསུངས་བཞག་རེད་ཟེར། ཨོ་དེ་འདྲའི་གསུངས་ཡོང་གི་འདུག་བ། དེ་དེ་ཚོ་ཡང་རྒྱུ་མཚན་ཡོད་དང་ཡོད། ཨོ་ད་ག་རང་རེད། དེ་མ་རེད་ཞུ་ཡ་རྐང་གཅིག་ཡོད་མ་རེད་ད། ཡིན་དང་ཡིན་ཟེར་ཁས་ལེན་ཞུ་དགོས་རེད་པ། རེད་དེ་ཟེར་ད་ང་ཚོ་བསམ་བློ་བཏང་དགོས་རེད། ནང་པ་སངས་རྒྱས་ཀྱི་གཞུང་ལ་ཁ་སང་ངས་ཞུས་པ་ཡིན་པ། དེ་ལྡེམ་དགོངས་བརྒྱད་ཟེར་གྱི་ཡོད་རེད་པ། མདོ་སྡེ་རྒྱན་ནས་བཤད་ནས་ཡོང་གི་རེད། ད་དེ་སྡོམ་ཆེན་པོ་ཞེ་པོ་ཅིག་རེད། འོ་དེ། དེ་ནས་སྔགས་ཀྱི་སྐབས་སུ་ནི་མཐའ་དྲུག་ཚུལ་གྱི་འགྲེལ་བཤད་རྒྱག་ཡོད་རེད། ད་ལྡེམ་དགོངས་བརྒྱད་དེ་ཚོ་ནང་ལོགས་ལ་བལྟས་ན་སངས་རྒྱས་ཀྱི་གསུང་གི་དེ་ཚོ་ལ་གོ་བ་ལེན་སྟངས་ང་ཚོ་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་རེད་པ། འོ་མདོ་ནང་དེ་འདྲས་གསུངས་བཞག་རེད། དེ་ལ་གོ་བ་འདི་འདྲས་བླང་དགོས་རེད། མདོ་ནང་འདི་འདྲ་གསུངས་བཞག་རེད། དེ་ལ་གོ་བ་འདི་འདྲས་བླང་དགོས་རེད་གསུངས་ནས། འོ་ད་ལྟ་ང་ཚོ་ཕན་ཡོན་ཆེན་པོ་དེ་ཚོ་ཁག་ཅིག་སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་ན་དེ་ནི་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། སངས་རྒྱས་ཟླ་འོད་སྐྱབས་གནས་དམ་པ་དགྲ་ལས་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ་ཞེས་ལན་གཅིག་བརྗོད་ན་སངས་རྒྱ་བར་འགྱུར་རོ། དེ་འདྲ་གསུངས་ཡོད་རེད་དེ། ད་དེ་ནི་སངས་རྒྱས་འགྲོ་གི་རེད་པ། དེ་ཚར་གཅིག་བཏང་བཞག་ན་དེ་མ་རེད། དེ་དགོངས་པ་ཅན་ཅིག་རེད་པ། འོ་དེ་ནི་དགོངས་པ་གཞན་དག་ཅིག་ལ་གཞིགས་ནས་གསུངས་པ་རེད། ཁ་ཐུག་ཚིག་གི་ངོ་གདོང་བསྟན་ནས་གོ་བ་ལེན་རྒྱུ་མེད་གསུངས་པ་རེད། ད་ནི་ག་འདྲས་རེད་ཟེར་དུས་ནི་སངས་རྒྱས་འོད་དཔག་མེད་ལ་ཕྱག་འོ་དེ་ལན་གཅིག་བརྗོད་ན་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་ཟེར་ཡ་དེ་དུས་ཚོད་གཞན་དག་ཅིག་ལ་དགོངས་པ་བཞེས་པ་རེད། དུས་ཚོད་གཞན་དག་ཅིག་ལ་ཟེར་ན་ད་ལྟའི་ཚེ་འདི་དེ་ལུས་འདི་ལ་ཁྱོད་བདེ་བ་ཅན་དུ་སྐྱེ་སྐད་ཆ་མ་རེད། དུས་ཚོད་གཞན་དག་གཞན་དག་ཅིག་དེ་རྒྱུ་བྱས་རྐྱེན་བྱས་ནས། ཨ་ནི་དུས་ཚོད་གཞན་དག་ཅིག་ལ་ཨ་ནི་ཁྱེད་རང་དེ་བདེ་བ་ཅན་ལ་འགྱུར་ཡ་གི་ཨ་ནི་ཅིག་རྐྱེན་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་དེ་དུས་གཞན་ལ་དགོངས་པ་རེད་ཟེར་ཏེ་འགྲེལ་པ་གསལ་པོ་རྒྱབ་ཤོག་ད་མདོ་སྡེ་རྒྱན་གྱི་འགྲེལ་པ་རེད། དེ་མིན་གྱི་དེ་ལྡེམ་དགོངས་བརྒྱད་ཀྱི་འགྲེལ་པ་དེ་ཚོ་མར་གཟིགས་དང་། ཨ་ནི་ངའི་སྐད་ཆ་དེ་བདེན་པ་རེད་འདུག་དང་མི་འདུག་ཨ་ནི་གཞན་དག་གི་འགྲེལ་བཤད་རྒྱབ་སྟངས་དེ་ག་རེ་གི་ཚིག་ངོ་གདོང་རང་སྟེང་ནས་འགྲེལ་བཤད་རྒྱབ་བཞག་རེད་འདུག་མི་འདུག་མང་པོ་ཅིག་ཚིག་ངོ་གདོང་སྟེང་འགྲེལ་བཤད་རྒྱབ་པ་དེ་འགྲིག་གི་ཡོད་མ་རེད། མདོ་སྐབས་སུ་ནི་ལྡེམ་དགོངས་བརྒྱད་ཀྱི་དབྱེ་བ་ཕྱེ་ནས་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། འོ་སྔགས་སྐབས་སུ་ཡིན་ན་ནི་མཐའ་དྲུག་ཚུལ་བཞིའི་སྒོ་ནས་ཚིག་གཅིག་སྦས་དོན་གྱི་སྒོ་ནས་མར་ངོ་འཕྲོད་དགོས་འདུག་བ། ག་མ་གཏོགས་ཚིག་ཟིན་ལ་ཅིག་འདུག་ཟེར་ནས་འགྲོ་ཡ་ཁོ་རེ་མེད་རེད་བ། འོ་འདི་གནད་འགག་འདྲ་བོ་ཅིག་ཤེས་དགོས་རེད། དེ་ནས་ང་ཚོ་ཕན་ཡོན་ཆེན་པོ་བཤད་བཞག་པ་དེ་ཚོ་ད་ལྟ་འདྲ་བོ་ཅིག་བསྡད་ཀྱི་ཡོད་མ་རེད། ཁ་ཐུག་གདུལ་བྱ་དང་བ་འདྲེན་པའི་ཆེད་དུ་ཕན་ཡོན་ཆེན་པོ་ཞེ་པོ་དེ་འདྲ་གསུངས་བཞག་རེད། ད་དང་བ་འདྲེན་དགོས་རེད་བ། མི་དེ་ཚོ་དཀའ་ལས་ཞེ་དྲག་ཕོག་མ་རེད། ཅིག་དཀའ་ལས་ཆུང་ཆུང་བརྒྱབ་ན་ཞེ་པོ་ཅིག་ཡོད་རེད་ཟེར་དུས་པས་ཁོ་དགའ་རྟགས་འདྲ་བོ་ཆོད་འགྲོ་གི་རེད་བ། དེ་སྔ་མོ་སྒྲུང་ཅིག་ཡོད་རེད། བས་མི་གཅིག་རྒྱལ་ལ་ངན་པོ་ཞེ་པོ་ཅིག་ཡོད་དུས་དེ་ནག་མོ་དེ་བསམ་བློ་བཏང་ནས་ད་དེ་གཅིག་ལས་ཀ་བྱེད་ཡ་བསམ་བློ་གཏོང་དགོས་ཀྱི་འདུག་དགོངས་ནས། དེ་ནས་མོས་ཕར་ཕྱོགས་ཕ་གིར་རོང་ཅིག་ལ་ནི་འདི་མ་ཅིག་སྦས་བཞག་ནས། ཁོ་ད་ཁྱོད་ནང་ལ་བསྡད་མ་ཤོག་རྟག་པར་ཕ་གིར་དུ་བ་འགྲོ་འགྲོ་བྱེད་ད་ཟེར་ལབ། ཁོ་ཉི་མ་ཅིག་བལྟས་ཕྱིན་དུས་མ་ཅིག་རྙེད་ར་བ། ཨོ་ཁོ་དེ་ངོ་ནས་བསྡད་བཞག་ན་དེ་ཅིག་གང་མི་འདུག་དེ་ལ་འགྲོ་དགོས་ཀྱི་འདུག་ཟེར། ཡང་ཁོ་ཕྱི་ཉིན་ཅིག་ཕྱིན་ཡང་དེ་ཡང་བར་ཆད་དེ་ནས་ཅིག་རྙེད་འདུག་བ། དེ་འདྲས་སུ་ནག་མོ་དེ་ཐབས་ཤེས་བཏང་ཞིང་ཁོ་དེ་ལ་བ་ཐག་རིང་རིང་ཕྱིན། ཁོ་ལས་ཀ་འགྲོ་ཡ་དང་ཕྱི་ལོགས་འགྲོ་ཡ་གི་སེམས་ཤུགས་འདྲ་བོ་སླེབས་སོང་རེད་ཟེར་གྱི་འདུག་བ། དེ་གཅིག་པ་གཅིག་རྐྱང་དེ་འདྲས་ཀྱི་ཐོག་ནས་གསུངས་བཞག་པ་རེད་འདུག་བ། ཁོ་སེམས་ཤུགས་འདྲ་བོ་ཡ་ཆེར་ཆེར་ཆེར་འགྲོ་ནས་ད་དེ་ཞེ་པོ་ཅིག་ཕན་གྱི་རེད་གསུངས་བྱུང་བསམ་དུས་ད་ཞེ་དྲག་ཕན་གྱི་མི་འདུག་ད་ཡང་སྙིང་ག་འདྲས་རེད། ངས་འབུམ་ག་ཚད་ཅིག་དུང་ཕྱུར་ག་ཚད་ཅིག་བསགས་པ་ཡིན་ཟེར་དུས་དེ་དེ་མ་རེད་ད་ཟེར། དེ་ཁྱེད་རང་སྐབས་དེ་དུས་ལ་དེ་གོང་ནས་གསུངས་པ་རེད། ད་དངོས་གནས་བྱས་ན་ཁྱེད་རང་དེ་མིན་པ་ཡང་འོང་དེ་སྒྲུབ་དགོས་རེད་གསུངས་ནས་དྲང་མཐོང་རེད་བ། དྲང་མཐོང་ཟེར་ཡ་དེ་རེད། ཡ་གོང་ནས་གོང་དུ་དྲང་ཡག་གི་ཐབས་ལམ་དེ་ཧ་གོ་དགོས་ཀྱི་འདུག་བ། དེ་ཧ་མ་གོ་ན་ཁྱོན་ནས་ཡོང་གི་ཡོད་མ་རེད། དེ་མ་འོ་དེ་དྲང་ངེས་ལྡེམ་དགོངས་སྐོར་ཅིག་ཞུ་མྱོང་ཡོད། འོ་དེ་རེད། དེའི་སྐབས་སུ་ཡང་ཞུ་མྱོང་ཡོད། དེ་ནས་ཕན་ཡོན་དེ་ཚོ་ཁ་ཐུག་ཁ་ཐུག་གསུངས་བཞག་པ་དེ་ཁ་ཐུག་ཁ་ཐུག་གོ་བ་ལེན་རྒྱུ་ཡོད་མ་རེད་གསུངས་པ་རེད། ས་སྐྱ་པཎྜི་ཏ་ཁ་གསལ་པོ་གསུངས་པ་རེད། སྡོམ་གསུམ་རབ་དབྱེའི་ནང་ལོགས་ལ་ཁོང་ག་རེ་གསུངས་པ་རེད་ཟེར་ན། དེ་བཞིན་མཆོད་རྟེན་བསྐོར་བ་དང་། རྟེན་འབྲེལ་ཙམ་ཞིག་ཐོས་སོགས་དང་། སྔ་དྲོ་ཙམ་ཞིག་དྲན་ཙམ་གྱིས། སྡིག་པ་ཀུན་ལས་གྲོལ་འགྱུར་ཞེས། གསུངས་པའི་དགོངས་པ་མི་ཤེས་པ། ཚིག་འབྲུ་ཙམ་ནི་བསྟན་མི་བྱ་གསུངས་པ་རེད་དེ། ཨོ། ཁོང་གིས་དཔེ་དེ་འདྲ་བཞག་ནས་དེ་ནང་བཞིན་གྱི་མཆོད་རྟེན་ཅིག་བསྐོར་བཞག་ན། མཆོད་རྟེན་བསྐོར་ལན་ཅིག་བསྐོར་བ་ཙམ་གྱིས་དེ་ནི་དེ་ཕན་ཡོན་ཆེན་པོ་ཡོད་གསུངས་བཞག་པ་དེ། འོ་དེ་དགོངས་པ་གཞན་དག་ཅིག་རེད། དེ་ནི་རྟེན་འབྲེལ་གྱི་ཆོས་ཅིག་ཐོས་པ་ཙམ་གྱིས། ཨོ་དེ་ནི་ཐོས་པ་ཙམ་གྱིས་གྲོལ་འགྲོ་རྒྱུ་རེད་ཟེར་ཡ་འདྲ་པོ། དེ་ཚོ་ཡིན་ན་ཡང་དེ་གོ་བ་གཞན་དག་ཅིག་རེད་མ་གཏོགས་ཐོས་པ་ཙམ་གྱིས་གྲོལ་སོང་པ་མ་རེད། དེ་ནི་སྔགས་ཀྱི་འབྲུ་དེ་འདྲ་ཅིག་ཡིག་འབྲུ་ཁ་ཤས་ཅིག་དྲན་པ་ཙམ་གྱིས་ཨ་ནི་ཁྱོད་རང་ལ་དེ་ནི་ཕན་ཡོན་ཆེན་པོ་ཡོད་རེད། དེ་ཅིག་ག་ཚོད་ཅིག་བཟླས་པ་ཡིན་ན་ཨ་ནི་ཁྱོད་སྡིག་པ་ཐམས་ཅད་ལས་གྲོལ་འགྲོ་གི་རེད་ཟེར་དེ་འདྲ་གསུངས་བཞག་རེད་བ། འོ་འདི་གི་ཚིག་ཁོ་རའི་ངོ་གདོང་རང་ནས་གོ་བ་ལེན་རྒྱུ་ཡོད་མ་རེད་གསུངས་རེད། འོ་དེ་ཚིག་ངོ་གདོང་རང་ནས་གོ་བ་ལེན་རྒྱུ་ཡོད་མ་རེད། སྡིག་པ་ཀུན་ལས་གྲོལ་འགྱུར་ཞེས། འོ་དེ་ལས་གསུངས་བཞག་པ་དེ་དགོངས་པ་དེ་ཤེས་དགོས་རེད། དགོངས་པ་དེ་མ་ཤེས་པ་ཅིག་ཚིག་འབྲུ་ཙམ་ཅིག་བལྟས་ནས་འོ་ད་དེ་ལན་ཅིག་བཟླས་ན་ང་སངས་རྒྱས་འགྲོ་གི་འདུག་དེ་ལན་ཅིག་བཟླས་ན་སྡིག་པ་ཐམས་ཅད་དག་འགྲོ་གི་འདུག་འོ་དེ་གི་གོ་བ་དེ་མ་ལེན་གསུངས་རེད། དེ་གོ་བ་དེ་རྩ་བ་ནས་ལེན་རྒྱུ་ཡོད་མ་རེད། དེ་གི་དགོངས་པ་དེ་བཙལ་ཤེས་དགོས་རེད་གསུངས་འདུག་འོ་དེ་རེད་ད། ང་ཚོ་ད་ལྟ་མང་ཆེ་ལ་དེ་དྲང་མཐོང་རྐྱང་རྐྱང་ནང་ལ་འགྲོ་བསྡད་ཀྱི་རེད་པ། ཧོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་རྗེ་བཙུན་རིན་པོ་ཆེ་གིས་གསུངས་བཞག་རེད་པ། མི་མངོན་ནམ་མཁའི་དབྱིངས་ཤེད་ན། རྫོགས་པའི་སངས་རྒྱས་རྗེས་འཛིན་མཁན། དྲང་མཐོང་གི་བསླུ་བྲིད་གསུང་གསུང་གི། ངེས་པའི་མཐོང་ལ་རྟོག་གེའི་མིག། ཐ་སྙད་སྤོངས་ཤིག་རས་ཆུང་པ་གསུངས་འདུག་འོ་དེ་རེད། ད་སངས་རྒྱས་ཀྱིས་དེ་རྫུན་བཤད་ཀྱི་ཡོད་མ་རེད། ཡིན་ན་གདུལ་བྱ་ལ་ད་དེ་ཡ་ཁ་དྲང་པོ་ཞིག་ཏུ་ཐབས་ཤེས་འདྲ་པོ་དེ་འདྲ་ཞིག་བཏང་བཞག་རེད་པ། འོ་དེ་ངེས་མཐོང་རང་འགྲོ་མ་ཐུབ་ཆགས་འགྲོ་གི་འདུག་དེ་ལ་སྐྱོན་ཆ་ཡོང་གི་འདུག་གསུངས། རྗེ་བཙུན་གྱི་བཀའ་བཀྱོན་གནང་རེད་པ། འོ་དེ་རེད། ད་ང་ཚོ་མང་ཆེ་ད་ལྟ་དེ་དྲང་མཐོང་རྐྱང་རྐྱང་མགོ་འཁོར་ནས་ཕན་ཡོན་ཆེན་པོ་དང་པོ་ཞེ་པོ་ཅིག་རེད། ཨ་ནི་སོ་སོ་གི་སེམས་རྒྱུད་ལ་འགྱུར་བ་གཏོང་ཡ། ལུས་ངག་ཡིད་གསུམ་ལ་འགྱུར་བ་གཏོང་ཡ། དེ་ནས་ཅིག་ནང་ལ་མཉམ་པར་བཞག་ནས་ཉམས་ལེན་བྱེད་ཡ། ད་འདི་འཇོན་ནི་དོ་སྣང་མ་བྱས་ན་ཕན་ཐོགས་གང་ཅི་མེད་རེད། མང་པོ་ཅིག་བཏང་བཞག་ལ་ཕན་ཐོགས་རྩ་བ་ནས་མེད་རེད། འདི་གནད་འགག་དེ་ཤེས་དགོས་ཀྱི་འདུག་བ། ད་མང་པོ་དུས་ཚོད་གཏོང་པའི་ང་ལ་འགྱུར་བ་ག་རེ་ཐེབས་འདུག་སེམས་ལ་ག་རེ་ཕན་འདུག་གི་འདུག་ཅིག་དཀོན་མཆོག་ཡག་རུ་ག་རེ་རང་ལ་རྩིས་བརྒྱབ་པ་རེད་བ། སྔོན་མ་ལས་སྡུག་རུ་ཕྱིན་འདུག་ཡག་རུ་ཕྱིན་འདུག་ལྟོས་དང་། འོ་དེ་རེད། དེ་ནས་ད་དོགས་པ་སྐྱེ་དགོས་ཡ་འདྲ་བོ་བྱས་ནས་དེ་ནས་འགྱུར་བ་གཏང་དགོས་རེད། དེ་དུས་དྲང་སྲོང་རིང་ལུགས་དེ་གཅིག་པུ་འགྲིག་ཡོད་མ་རེད། དེ་ཁ་སང་གོང་དུ་ཞུས་ཡིན་པ། དཔལ་སྤྲུལ་རིན་པོ་ཆེ་གསུང་དེ་འདྲ་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་བཞག་རེད། བཟླས་བརྗོད་དང་ནི་དཀའ་ཐུབ་སོགས། ཡུན་རིང་དུས་སུ་འབད་བྱས་ཀྱང་། སེམས་གཞན་གཡེང་བར་གྱུར་པས། དེ་ཉིད་རེག་པའི་དོན་མི་གསུངས། ད་བཟླས་བརྗོད་བྱས་ན་བསྙེན་པ་མང་པོ་ཅིག་བསགས་བསྡད་པ་དང་། དེ་ནས་དཀའ་ཐུབ་བྱས་ནས་ལྟོ་མ་ཟས་ཟེར་ནས་དེ་ནས་དཀའ་སྤྱད་སྡོམ་པར་ཟེར་ཡོད་རེད་པ། ད་ང་ཚོ་མང་པོ་ཅིག་ཁྲིམས་མང་པོ་ཅིག་བསྲུངས་ནས། ཨོ་ཅིག་བསྙེན་གནས་འདྲ་བོ་བསྡད་ཡ་དང་དེ་འདྲ་བྱས་ནས་དཀའ་ཐུབ་མང་པོ་ཅིག་བྱས་ད་ག་བྱས་པ་རེད། ད་སྡུག་རུས་འདྲ་ཅིག་བྱས་ནས་ཅིག་བསྲུངས་ད་ག་བྱས་རེད། བསྲུངས་ད་ག་བྱས་པ་རེད་དེ་ད། ཡུན་རིང་དང་པོ་འབད་པ་བྱས་ན་ཡང་ད་སེམས་དེ་ཁོ་ནང་ལ་ཁྱོན་ནས་མ་གནས་པ་ཞིག་ཕྱི་རོལ་རྐྱང་རྐྱང་ལ་ཤོར་ནས་བསྡད་སོང་ན་དེ་ནི་ཕན་ཐོགས་ཡོད་མ་རེད། འོ་དེ་རེད། མ་ཎི་ལྷག་ཏུ་ཡོད་མ་རེད་དེ། ག་ཡིན་མ་ཡིན་བྱས་བྱས་མ་ཎི་ཕན་ཐོགས་མ། འོ་དེ་རེད། ནང་གི་སེམས་ལ་འདུལ་སྦྱོང་མ་བྱས། ནང་གི་ཏིང་ངེ་འཛིན་ལ་ཡག་པོ་ཞིག་མ་གནས་དུས་དེ་ནི་ཕན་ཐོགས་ཡོད་མ་རེད་གསུངས་རེད། འོ་དེ་གནད་འགག་ཆེན་པོ་རེད་ད། ང་ཚོ་དྲང་སྲོང་རིང་ལུགས་ཀྱི་རྗེས་སུ་མ་འགྲོ་བྱས། གནད་འགག་ཤེས་པའི་ཐོག་ནས་ཉམས་ལེན་བྱས་ན་དེ་ནི་ཕན་ཐོགས་ཡོད་རེད། དེ་ཡིན་དུས་རྗེ་བཙུན་རས་ཆུང་པ་གིས་གསུངས་བཞག་འདུག་བ། རླུང་སྲོག་རྩོལ་ཡིན་པ་མ་ཚོར་བར། ང་འདོན་ཐུག་གཅིག་ལ་བྱང་ཆུབ་རེད་གསུངས་ནས་ཁོང་གིས་ཐུགས་ཕམ་གནང་ཡོད་རེད་བ། ཅིག་ཁ་ལ་ཅིག་ལབ་ལབ་ཅིག་འདོན་དེ་དུས་དེ་ཞེ་པོ་ཅིག་དེ་སངས་རྒྱས་ཐོབ་འགྲོ་རྒྱུ་རེད་བསམ་ནས་དེ་བྱས་བཞག་རེད། དེ་སངས་རྒྱས་ཐོབ་ཀྱི་མ་རེད་ཟེར། བསྐྱེད་རིམ་དང་ཚོགས་དེ་ཚོ་གི་གནད་འགག་ཁྱོན་ནས་མ་འགྲིག་པ་རེད་བ། འོ་དེ་རེད། དེ་དང་དུ་མ་མ་ཚད་པའི་དེ་རླུང་སྲོག་རྩོལ་དེ་རྦད་དེ་ཤོར་ནས་གཞན་དག་ཅིག་ལ་ཁ་ཤོར་ནས། འོ་དེ་རླུང་མང་པོ་ཕྱིས་ཡོང་གི་རེད་བ། ང་ཚོ་ལབ་ལབ་མང་པོ་འདོན་ལབ་ལབ་མང་པོ་བཤད་བཤད་དེ་རླུང་ཕྱིས་ཡོང་གི་རེད་བ། འོ་དེ་རླུང་ཕྱིས་ན་དེ་ཡོད་མ་རེད་བ། ད་ཡིན་པས་ཟ་རི་ཟི་རི་ཞིག་ཆགས་འགྲོ་གི་རེད་བ། འོ་འདྲ་ཆགས་འགྲོ་གི་རེད་གསུངས་འདུག་ད་དེ་ལ་སོགས་པ་གི་གནད་འགག་འདྲ་བོ་དེ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ང་ཚོ་ད་སངས་རྒྱས་ཆོས་ཀྱི་རྗེས་སུ་སྐྱེས་པ་རེད་དེ། ཆོས་བྱེད་ལུགས་བྱེད་སྟངས་དེ་ཚོ་ཡག་པོ་ཅིག་སྒོམ་ལུགས་སྒོམ་སྟངས་འདྲ་བོ་ཡག་པོ་ཞིག་མ་ཤེས་ན་དྲང་སྲོང་གཅིག་པུར་སྐྱབས་སོང་ན། དེ་ནས་ནོར་འཁྲུལ་རེད་ཟེར་ཞུ་གི་ཡོད། ད་ངས་སྔ་ཕྱི་བར་གསུམ་དེ་ད་ལྟ་མང་ཚོགས་དེ་ཚོ་དངོས་གནས་ཚང་མ་སྐྱེ་ཁ་གཉིས་ལ་སྐྱེ་ཁ་གཉིས་ན་ཅི་ལ་བས་དཀའ་ལས་འཕྲད་དེ་ཡོད་རེད། དེ་ནས་སྐྱེ་ཁ་གཉིས་ལ་ད་ངས་རྒྱབ་དེ་རེད་ཅིག་ ཕན་ར་ཟེར་ན་བསམ་ནས་ཆོས་སྒྲུབ་མཁན་གྱི་མང་པོ་ཡོད་འདུག་བ། དེ་ནས་མང་པོ་ཅིག་སྒྲུབ། མང་པོ་ཅིག་བསགས་ནས་དེང་སང་བསགས་ཡག་གི་ཚོགས་པ་མང་པོ་ཞིག་བཙུགས་བཞག་གི་འདུག་བ། འོ་གཅིག་བྱེད་དུས་བཀའ་དྲིན་ཆེན་པོ་རེད་བ། དེ་འདྲའི་ཚོགས་པ་བཙུགས། གཉིས་ནས་དེ་ཚོ་ལ་ཡང་ཕར་ཅིག་བསྐྱེད་རིམ་དང་འབྲེལ་བའི་གི་ཉམས་ལེན། དེ་ནས་ཏིང་ངེ་འཛིན་དང་འབྲེལ་བའི་ཉམས་ལེན། ད་དེ་ཚོ་བསླབ་དགོས་ཀྱི་རེད་བ། ང་ཚོ་སྔགས་ཉམས་ལེན་དེ་ཚོ་ཡིན་ན་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་གསུམ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་རེད། ང་ཚོ་ཆོ་ག་ག་རེ་བྱས་ན་དེ་དང་མ་འབྲེལ་བའི་ལ་སྔགས་ཤིག་བཟླ་ཡ་རྩ་བ་ནས་ཡོད་མ་རེད། ང་ཚོ་ད་ལྟ་མ་ཎི་འདྲ་བ་ཡིན་ན་བོད་ཀྱི་ད་ཕ་ཆོས་མ་ཆོས་ངོ་མ་ཆགས་སོང་རེད་དེ། དེ་དགེ་རྫོགས་གཉིས་ཀྱི་ཁྱད་པར་ནས་འགྲོ་དགོས་རེད་མ་གཏོགས་བསྐྱེད་རྫོགས་གང་ཡང་མེད་པ་མ་ཎི་རྐྱང་རྐྱང་འདོན་ཁ་ལམ་བྱེད་ཕན་གྱི་མ་རེད་བ། ཨོ་དེ་རེད། མེ་ནས་ལངས་བསྡད་པའི་བཟོ་འདྲ་རྐྱང་བཟོས་བཞག་རེད། ད་དེ་འགན་འཁྲི་རྩ་བ་དེ་གྲྭ་པ་བླ་མ་ལ་འདུག་གྲྭ་པ་བླ་མས་མ་ཡག་པོ་ཞིག་མ་བསླབ་ན་མང་ཚོགས་རང་བཞིན་ཤེས་ཀྱི་མ་རེད་བ། དེ་སྔ་ཕྱི་བར་གསུམ་དུ་ངས་འབོད་སྐུལ་ཞུ་བསྡད་ཀྱི་ཡོད། ད་ལྟ་དེ་ནས་འབོད་སྐུལ་ཞུ་འདུག་ཡག་པོ་ཞིག་བསླབ་རོགས་གྱིས། ཨ་ནི་སྐོར་དེ་ཡག་པོ་ཤེས་རོགས་གྱིས།